དེ་ན་ཨ་ཆེ་དེ་རིང་སྐད་བརྡ་རིག་པའི་སྤྱི་བཤད་ཀྱི་སློབ་ཁྲིད་ཀྱི་འགོ་བརྩམས། དེ་ན་ཨ་ཆེ་འདི་གི་འདི་ན་སློབ་ཁྲིད་ཀྱི་དཔེ་ཆ། དཔེ་ཆ་འདི་རེད། འདི་སྐད་བརྡ་རིག་པའི་སྤྱི་བཤད་ཟེར་ནི་དཔེ་ཆ་འདི་རེད། ད་ཚང་མ་ལོ་བཟང་གྱུར་འདི་རེད། དེ་འདི་ན་དཔེ་ཆ་འདི་འདི་ན་ཁིར་ག་ཨ་ཆེ་དགེ་རྒན་ཆེན་མོ་རྒན་དཔའ་ཁན་ཚང་དང་། དེ་ནས་འདི་ན་བསོད་ནམས་ཚེ་རིང་རྣམ་པ་གཉིས་ཀྱིས་བསྒྱུར་སྒྲིག་བྱས་པའི་དཔེ་ཆ་ཞིག་ཡིན། ད་དཔེ་ཆ་འདི་བསྒྱུར་སྒྲིག་ཟེར། ད་བསྒྱུར་པ་དང་བསྒྲིགས་པ་ཟེར། ད་སྔོན་ཆད་འདི་ན་འདི་མ་ཞོལ་ལིང་གི་སྐད་བརྡ་རིག་པ་གི་སྤྱི་བཤད་ཀྱི་དཔེ་ཆ་ཟིག་ཡོད་ནི་རེད། མྱིང་ང་འདི་ན་玄学概论ཟེར་དེ་མོ་ཟིག་ཡོད་ནི་རེད། ད་དེ་གི་འདི་ན་ཁྱད་ཆོས་འདྲ་མོ་ཆི་ཟེར་ན། ཁི་གི་འདི་ན་སྐད་ཆ་གི་གནས་ལུགས་བཤད་པའི་ཚེ་ན་དཔེར་བརྗོད་ཚང་མ་ཨ་ཆོ་གྲངས་ཉུང་མི་རིགས་ཀྱི་འདི་ན་སྐད་ཆ་ནང་བཞག་གི། དེ་གི་ད་སྐད་བརྡ་རིག་པ་གི་གཞུང་ལུགས་དེ་འདི་ན་ངོ་སྤྲོད་བྱེད་གོ་ནི་དཔེ་ཆ་དེ་མོ་ཟིག་རེད། དེ་ནི་སྟབས་ཀྱིས་འདི་ན་སྐད་བརྡ་རིག་པའི་སྤྱི་བཤད་ཀྱི་དཔེ་ཆ་འདི་དེང་སང་རང་རྒྱལ་ལ་མཚོན་ན། ད་པེ་ཅིན་སློབ་གྲྭ་ཆེན་མོ་ལྟ་བུ། དེ་ནས་འདི་ན་ཨ་ཆེ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ། དེ་ནས་ཆིང་ཧྭ་སློབ་གྲྭ་ཆེན་མོ། འདི་ལ་སོགས་ཚང་མ་ནང་འདི་ན་ཁི་སྐད་བརྡ་རིག་པ་སྤྱི་བཤད་འདི་སློབ་ཁྲིད་ཡེད་གི་འདུག་ནི་དེ་མོ་ཟིག་རེད། དེ་ཡིན་དང་ད་དཔེ་ཆ་གི་འདི་ན། དཔེ་ཆ་གི་ཆི་ཟེར་གོ་ནི་རེད། ད་ཁི་རིགས་དང་དབྱེ་བ་འདི་ཨ་ཆོ་རང་ཅག་ལ་འོས་ཤིང་འཚམ་པ་ཡིན་དགོས་ན། དཔེར་བརྗོད་བཞག་ནོ་ཧ་ནི་རང་གི་སྐད་ཆ་དེ་ཡིན་ན་འགྲིག་གི་བསམ་ནས། དེ་ནས་ད་གྲངས་ཉུང་མི་རིགས་ཀྱི་ཡིན་ན་སྐད་ཆ་དེ་དཔེར་བརྗོད་དེ་བཞག་གི་ད་དཔེ་ཆ་ཟིག་བརྩམས་ནི། ཡིན་ནའང་པེ་ཅིན་སློབ་གྲྭ་ཆེན་མོ་ར་དེ་ལ་སོགས་དཔེ་ཆ་ནང་ན། གྲངས་ཉུང་མི་རིགས་ཀྱི་དཔེར་བརྗོད་དེ་མང་བཞག་ཡོད་ནི་མ་རེད། ཐད་ཀར་གི་འདི་ན་ནུབ་ཕྱོགས་དཔེ་ཆ་དེ་གི་ནང་གི་དཔེར་བརྗོད། ད་དབྱིན་ཇི། ཧྥ་རན་སི། ཨི་ཐ་ལི། དེ་གི་འདི་ན་དཔེར་བརྗོད་བཞག་ཡིན་ན་ཡང་ང་རང་ཚོ་འདི་ན་དབྱིན་ཇི་ཡིག་སྐད་མི་ཤེས་གི་རེད། ཧ་ཅང་ཆེན་པོ་མི་གོ་གི། ད་ཨུ་རུ་སུ། ཧྥ་རན་སི། འཇར་མན་དེ་ཞིག་གོ་དཀའ་བ་རེད། དེ་ཡིན་དང་ན་ད་འདི་ན་དཔེ་ཆ་འདི། འུ་ཆོའི་གྲངས་ཉུང་མི་རིགས་ཀྱི་དེ་ཡིན་ན་ཨ་ཆེ་གོ་བདེ་གི་ཟེར་རེད། དེ་ནས་མ་ཞོལ་ལིང་གི་དཔེ་ཆ་དེ་མོ་ཟིག་བརྩམས་ཡོད་གི། ད་ལྟ་འདི་ན་དཔེ་ཆ་འདི་ཨ་ཆེ་ནི་ཨ་ཆེ་ནུབ་བྱང་མོ་སློབ་གྲྭ་ཆེན་མོ་ནས་སྔོན་ཆད་རྒྱ་ཡིག་གི་སྟེང་དེ་ནས་འདི་ན་རྒན་དཔའ་ཁན་ཆེན་མོ་གི་འདི་ན་ནང་དཔར། ད་བསྒྱུར་སྒྲིག་ཟེར་གོ་ཀ། བསྒྱུར་བ་དང་བསྒྲིགས་པ་ཟེར་གོ་ཀ། ད་གཙོ་བོ་བསྒྱུར་རེད། དེ་གི་ནང་ད་དཔེར་བརྗོད། ཡང་ཨ་ཆོ་བོད་སྐད་ཀྱི་ནང་གསེས་ཀྱི་འདི་ན་ཡུལ་སྐད་ཆེན་པོ་གསུམ། ད་ཨ་མདོ་ཡུལ་སྐད། ཁམས་སྐད། ལྷ་སའི། ལྷག་པར་དུ་ཨ་མདོ་ཡུལ་སྐད་ཀྱི་ནང་ནས་ཡང་ཆི་ཟེར་ན་ལུང་བ་སོ་སོ་གི་འདི་ན་དཔེར་བརྗོད་ཚང་མ་ཨ་ཆོ་ཆ་རྒྱུས་ཡོད་ནི་ཏག་ཏག་ཡང་དེ་དཔེར་བརྗོད་བཞག་གི་ཨ་ཆོ་ལ་དེ་བལྟས་ན་སྔོན་ཆད་དེ་བལྟས་ན་འོས་ཤིང་འཚམ་པ་གི་དཔེ་ཆ་བསྒྲིགས་ཏེ་གོ། དེ་ནི་སྟབས་ཀྱིས་དཔེ་ཆ་འདི་ཡིན་ན་སྐད་བརྡ་རིག་པའི་སྤྱི་བཤད་ཟེར་དཔེ་ཆ་འདི་རྩོམ་པ་པོ་ཅིག་རྒན་དཔའ་ཁན་དང་བསོད་ནམས་ཚེ་རིང་འདི་ལ་ཁྱད་ཆོས་ཡིན་ན་ཞེ་གི་གོ་སླ་བ་དེ་མོ་གི་ཁྱད་ཆོས་ཡོད་ནི་དེ་མོ་ཟེར། ཅིག་དཔེ་ཆ་འདིའི་སྟེང་ནས། ད་དེ་ཡིན་དང་ན་སྐད་བརྡ་རིག་པའི་སྤྱི་བཤད་ཟེར་གོ་ནོ་དཔེ་ཆ་འདི་ད་ང་བོད་ཡིག་གི་བྲིས་ནོ་ད་རུང་དཔེ་ཆ་ང་རང་ཉིད་ཀྱིས་གོ་ནོ་ཡིན་ན། མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནང་ན། སྐད་བརྡ་རིག་པའི་སྤྱི་དོན་ཟེར་ནས་ཟེར། ད་སུམ་པ་དོན་གྲུབ་ཚེ་རིང་གིས་བསྒྲིགས་གོ་ནི་དཔེ་ཆ་ཟིག་ཡོད་གི། ད་གཅིག་ཨ་ཆོའི་སྐད་བརྡ་རིག་པའི་སྤྱི་བཤད་ཟེར་གོ་ནི་དཔེ་ཆ་འདི་གཉིས་རེད། བོད་ཡིག་གི་ད་ང་ཅག་རིག་ནོ། དེ་ཡིན་དང་ན་ད། ད་ང་རང་ཚོ་ཡིན་གྱི་ན་སྔོན་ཆད་འདི་ར་ཡིན་ན་སྲོལ་རྒྱུན་བཟང་ཟིག་ཡོད་ནོ་དེ་གི་སྲོལ་རྒྱུན་དེའི་སྟེང་ནས་ད་དཔེ་ཆ་འདི་འདམས་ན་འོས་ཤིང་འཚམ་པ་རེད། དགེ་རྒན་ངོ་མ་ལ་སོགས་པ་ཡོད་གི། ཁྱོད་དེ་གི་ཕྱག་ལས་འདྲ་ཡོད་གི། དེ་ནས་ད་དཔེ་ཆ་འདི། དམིགས་སུ་ཨ་ཆེ་ཆ་ནས་ཀྱི་བཞེངས་གོ་ནི་དེ་མོ་ཟེར། དེ་ཡིན་ན་དཔེ་ཆ་འདི་གི་ལོ་རྒྱུས། སྐད་བརྡ་རིག་པའི་སྤྱི་བཤད་ཟེར་ནི་དཔེ་ཆ་ཁུ་གི་ཡིན་ན། འདི་མོ་ཟེར། དེ་ཡིན་དང་ན་ཆེ། ད་སྐད་བརྡ་རིག་པའི་སྤྱི་བཤད་ཀྱི་ཡིན་ན་སློབ་ཁྲིད་རྩ་གནད། ད་ཨ་ཆེ་ཡིན་ན། གཙོ་བོ་དཔེ་ཆ་འདིའི་ནང་ནས་ཆི་ཟིག་སྦྱང་རྒྱུ། ཆི་ཟིག་བཤད་གི་ཡོད་གི། ད་ཨ་ཆེ་ཅིག་ངོ་སྤྲོད་ཡེད་དགོས། ད་འདི་ནས་ཡིན་གྱི་ན་རྩ་གནད་འདི་བཤད་པའི་ཁུ་ཟིག་གཅིག་གསལ་བཤད་ཟེར་གོ་ནོ་འདི། ད་གསལ་བཤད་ཟེར་གོ་ནོ་འདི། ཨ་ཆེ་ད་གོང་ནས་སོང་ནོ་སྐད་བརྡ་རིག་པའི་སྤྱི་བཤད་ཞིག་ད་དཔེ་ཆ་གི་ཡོང་ཁུངས། དེ་ནས་ཡིན་གྱི་ན་གཞུང་ལུགས་ཀྱི་གྲུབ་སྟངས། དེ་ནས་ཡིན་གྱི་ན་འདི་དང་འབྲེལ་བ་ཡོད་པའི་སྐད་བརྡ་རིག་པའི་གཞུང་ལུགས་གཞན་པ་དཔེར་ན་སྤྱི་ཚོགས་སྐད་བརྡ་རིག་པ་ལྟ་བུ། ལོ་རྒྱུས་སྐད་བརྡ་རིག་པ་ལྟ་བུ། དེ་ནས་ཡིན་གྱི་ན། ད་ཅི་ཡིན་གྱི་ན་འདི་ཆི་ཟེར་དགོས་ནི་རེད། འདི་མོ་གི་ཡིན་གྱི་ན་སྐད་བརྡ་རིག་པ་གཞན་པ་ར་ཕུན་སུམ་ཚོགས་པ་ཡོད་གི། དེའི་ནང་ནས་བཤད་དགོས་ནི་འདི་མོ་ཟིག་རེད། ཡིན་ནའང་དུས་ཚོད་ཀྱི་དབང་གིས་ཅི་མང་མང་རྒྱས་བཤད་ཡེད་མི་ཐུབ་གི། འདི་གསལ་བཤད་སྐོར་འདི་རེད། དེ་ནས་ཡིན་གྱི་ན་གཞུང་དངོས་ཀྱི་སྐོར་འདི། གཞུང་དངོས་སྐོར་འདི་ཅིག་ད་ད་མ་ནས་ཐ་ཚིག་བཤད་ཀྱི་རེད། དེ་ནས་ད་འདི་ན་ཟུར་ལྟའི་དཔེ་ཆ་འདི་ ཅིག་སྐད་བརྡ་རིག་པ་སྤྱི་བཤད་ཞིག་དཔེ་ཆ་འདི་གཅིག་པོ་ཆོག་ག་ཟེར་ན་ད་རུང་ཅིག་མི་ཆོག་གི། འདིའི་ནང་གི་ཡིན་ན་གཞུང་ལུགས་འདི་ཞིག་གི་ཕྲ་ཞིང་ཞིབ་པ་ཞིག་གི་རྒྱུས་ལོན་བྱུང་དགོས་ན། ཅིག་འདི་དང་འབྲེལ་བ་ཡོད་པའི་དཔེ་ཆ་གཞན་པ་ར་ལྟ་དགོས་གི། དེ་ནོ་ད་གི་ཡིན་ན་ཟུར་ལྟའི་དཔེ་ཆ་འདིའི་ནང་ན་ཡང་མང་ཤོས་མང་ཤོས་བཞག་ཡོད། ད་རྒྱ་ཡིག་དང་དབྱིན་ཇིའི་སྐོར་ར་དཔེ་ཆ་མང་ང་བཞག་ཡོད་ནི་རེད། ཅིག་གཞུག་ནས་བལྟས་ར་ཤེས་གི། དེ་ནས་ཡིན་ན་བོད་ཡིག་གི་ཡིན་ན་རང་རེའི་བོད་གི་བརྡ་སྤྲོད་དང་འབྲེལ་བ་ཡོད་ནི་འདི་མོ་ཁ་ཁེར་ཟིག་ཡོད་གི། སྐད་བརྡ་རིག་པ་ཟེར་ནི་འདི་མོ་མྱིང་མ་ཐོགས་ན་ཡང་། དོན་གྱི་བཤད་སྟངས་ར་འདི་གི་སྟེང་ནས་ཅིག་འདི་དང་འབྲེལ་བ་ཡོད་ནོ་དཔེ་ཆ་འདི་མོ་ཡོད་གི། དཔེར་ན། དགེ་འདུན་ཆོས་འཕེལ་གིས་བརྩམས་པའི་ཁུ་གི་རྒྱལ་ཁམས་རིག་པའི་སྐོར་གསེར་གྱི་ཐང་མ་ལྟ་བུ། ཆི་ཟིག་ཁོམ་པ་ཡོད་ན་འདིའི་ནང་བལྟས་ར། ཁིར་ག་ཡིན་ན་སིང་ག་ལ་དང་བལ་པོ་ན་ཡོད་པའི་སྐབས་སུ་ཁིར་གི་སྐབས་དེ་གི་ས་ཆ་དེ་གི་ཡུལ་སྐད་ཁུ་གི་ཞིབ་བསྡུར་ཡོད། དེ་ཡིན་ན་དེ་གི་ནང་གི་ཨུ་རུ་སུའི་སྐད་ཆ་ལྟ་བུ། ཧྥ་རན་སིའི་སྐད་ཆ་ལྟ་བུ་ཁིར་གི་ཡིན་ན་ཞིབ་བསྡུར་གྱིས་སྐད་བརྡ་རིག་པའི་གཞུང་ལུགས་འདི་དང་བསྟུན་ནས་འདི་མོ་ཡོད། དེ་མ་ཡིན་པའི་གཞན་པ་ད་ཨ་ཆེ་སྐད་ཆ་བཤད་ལས་སོང་ན། སི་ཏུ་བསྟན་པའི་ཉིན་བྱེད་ཀྱིས་བརྩམས་པའི་ཡིན་གྱི་ན་ད་མུ་ཏིག་ཕྲེང་མཛེས་ལྟ་བུ། ཨ་ལགས་ཚེ་ཏན་ཞབས་དྲུང་ཚང་གིས་བརྩམས་ནོ་གི་ཡིན་ན་ཐོན་མིའི་ཞལ་ལུང་ལྟ་བུ། ཨ་ཁུ་དམུ་དགེ་བསམ་གཏན་ཚང་གིས་བརྩམས་པའི་ཡིན་གྱི་ན་བརྡ་སྤྲོད་སྤྱི་དོན། འདི་ཚང་མ་ཡིན་གྱི་ན་ཨ་ཆོ་མྱིང་ང་སྐད་བརྡ་རིག་པ་མ་ཟེར་ཀྱང་ནང་དོན་གྱི་ཆ་ནས་ཨ་ཆེ་སྐད་བརྡ་རིག་པའི་གཞུང་ལུགས་ཕུན་སུམ་ཇེ་ཚོགས་སུ་གཏོང་རྒྱུ་ར་ཨ་ཆོ་བློ་སྒོ་འབྱེད་བྱེད་པོ་གི་དཔེ་ཆ་ཞིག་གལ་ཆེན་ཏག་ཏག་འདི་གཞན་པ་ཆེ་མ་འོངས་ནས་ངེས་པར་དུ་ལྟ་དགོས་འདུག་མི་སྲིད། དེས་ན་ད་ཅི། འདིའི་ནང་ནས་ཡིན་གྱི་ན་གཞུང་འདིའི་ངོ་བོ་དང་སློབ་ཁྲིད་ཀྱི་དམིགས་ཡུལ་ལོ། དེ་གི་ད་སློབ་ཁྲིད་ཀྱི་ནང་དོན། སློབ་ཁྲིད་ཀྱི་དམིགས་ཡུལ་ཟེར་གོ་ནོ་འདི་ཆི་ཟེར་ན། ཨ་ཆེ་སྐད་བརྡ་རིག་པ་སྤྱི་བཤད་འདི་སྦྱངས་བཏང་ནས་ཆི་ཟིག་ཡེད་གོ་ནོ། ད་ལྟ་རེད། ད་འུ་ཆོ་ཡིན་གྱི་ན་རིག་གནས་གང་དང་གང་སྦྱོང་བ་ལ་ཡིན་གྱི་ན་ཁ་དམིགས་ཡུལ་ཟིག་ཡོད་དགོས་འདུག་གི་མོ། དེ་ནས་ད་ཨ་ཆེ། ད་འུ་ཆོ་ཕར་ཕྱིན་སྦྱངས་ནས་དེ་ནས་ཡིན་གྱི་ན་ལ་སོགས་པ་སྦྱོང་གོ་ནོ་མཐར་ཐུག་གི་ཆི་ཟེར་གོ་ནོ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ཡང་དེ་སྦྱང་དགོས་ནི་དེ་མོ་ཡོད་གི། རང་རང་དགོས་པ་ཡོད་གི་མོ། རྩོམ་རིག་གང་ཟིག་གང་དང་འཁྲིལ་ན་དེ་དགོས་པ་ཟིག་ཨ་ཆེ་སྐད་བརྡ་རིག་པ་གི་དམིགས་ཡུལ་ཆི་རེད་ད་ཟེར་ན། འདི་ད་མདོར་བསྡུས་བཤད་སོང་ན་ཨ་ཆེ་སྐད་རིགས་ལ་ཞིབ་འཇུག་ཡེད་དགོས། ཁི་ག་འདི་སྦྱངས་བཏང་ནས་ཁྱེད་ག་རེ་བྱ་ངེས་ཡིན་ཟེར་ན། ཕྱིར་ར་སྐད་ཆ་ལ་ཞིབ་འཇུག་སྐད་ཆ་གང་ལྟ་བུ་ཞིབ་འཇུག་དགོས་ཟེར་ན། ད་ད་སྔ་འཛམ་བུ་གླིང་ན་སྐད་རིགས་ཡིན་གྱི་ན་3000འམ་ཡང་ན་ཡིན་གྱི་ན་6000ཡོད་ཟེར་གི་ཡོད། ད་ལྟ་ས་སྒང་འདིའི་སྟེང་ན་སྐད་རིགས་མི་འདྲ་བ་3000དང་6000། དེ་གི་ད་ཡིན་གྱི་ན་ཆོས་ཕྱོགས་ཀྱི་ཕྱི་ལས་སོང་ན་ཨ་ཆོ་ཚང་མ་གི་སྐད་རིགས་30000གི་འདི་ཚང་མ་ཨ་ཆོས་ཞིབ་འཇུག་བྱེད་པའི་ཡུལ། དེ་གི་ཡིན་གྱི་ན་ཁོ་ཆོས་ཉིད་དེ་ཧ་གོ། དེ་གི་ད་ཞོར་ར་ཨ་ཆོ་རང་རེའི་བོད་ཀྱི་སྐད་ཆ་ལྟ་བུ་མཚོན་གྱི་ན་ཨ་ཆོ་བོད་ཀྱི་སྐད་ཆ་ནང་ཞིབ་འཇུག་བྱེད་བྱ་རེད། དེ་ནས་རང་རྒྱལ་ལྟ་བུ་མཚོན་གྱི་ན་ད་སྔ་བཤད་མཚོན་གྱི་ན་གྲངས་ཉུང་མི་རིགས་56ཡོད་ཟེར་གི་ཡོད་གི། སྐད་རིགས་130ཐམ་པ་ཡོད་གི་ཟེར་གི་ཡོད་གི། ཨ་ཆོ་ཀྲུང་གོ་ན་ད་སྔ་གི་ཡིན་གྱི་ན་ཉེ་ལམ་གི་ཡིན་གྱི་ན་སྐད་རིགས་130ཡོད་གི། མི་རིགས་56ཡོད་གི། ད་རུང་ཡིན་གྱི་ན་སྐད་རིགས་འདྲེས་མ་ལྔ་ཡོད་གི། ད་འདིའི་ནང་ནས་ཨ་ཆོ་ཡིན་གྱི་ན་སེང་གེ་གཤོང་གི་སྐད་ཆ་ལྟ་བུ། ད་ཨ་ཆོ་དོལ་སྐད་བཙུགས། ད་ཁ་ཅིག་གིས་བཤད་ན་སོག་སྐད་རེད་ཟེར་གི་ཡོད་རེད། ཁ་ཅིག་གིས་བཤད་ན་ཧོར་སྐད་ཐོ་ཚོའི་སྐད་ཆ་རེད་ཟེར་གི་ཡོད་རེད། ཁ་ཅིག་གིས་བཤད་ན་གང་ཡང་མ་ཡིན་ཕུང་གསུམ་པའི་སྐད་རིགས་ཤིག་རེད་ཟེར་གི་ཡོད་རེད། དེ་ཟེར་གི་ཡོད་གི། ན་མཐར་གཏུགས་ན་དོལ་སྐད་དེ་སྐད་རིགས་གང་ཟིག་གི་ཆེད་ལ་གཏོགས་དགོས་ནི་ཆི་མོ་ཟིག་ངོས་འཛིན་ཡེད་དགོས་གི། འདི་ཚང་མ་ཨ་ཆོ་ད་ཨ་ཆོའི་མདུན་དུ་ལྷགས་པའི་འུ་ཆོ་ཙི་གེ་ཟིག་ཐག་ཉེ་ནོ་སྐད་རིགས་རེད་མོ། ད་རེབ་གོང་ན་ཡོད་པའི་ཡིན་ན་དོལ་སྐད་ལྟ་བུ། འདི་མོ་དེ་གི་ད་ཨ་ཆོ་ཡིན་ན་ད་རུང་ཀ་ཅི་ན་ཡོད་ནོ་གི། ཀ་ཅི་ན་ཡང་ཨ་ཆོ་དེང་སང་གི་ཀ་ཅི་ན་སྐད་རིགས་མང་ང་ཟིག་ད་སྔ་ཟུར་དུ་ཉིན་དཀོན་མཆོག་ད་ཐང་ཝང་གི་སྐད་ཆ་ཟིག་རྒྱ་སྐད་ཡང་མ་རེད། བོད་སྐད་ཡང་མ་རེད། སོག་སྐད་ཡང་མ་རེད། ཡིན་ན་ཡང་ཁ་སྐད་རིགས་ཤིག་རེད། སྐད་རིགས་གང་ཡིན་ནམ། བོད་སྐད་ཡིན་ནམ། ད་འུ་ཆོ་ད་ལོ་རྒྱུས་ཀྱི་སྟེང་བཤད་སོང་ན་ཀ་ཅི་ར་འདི་ཚང་མ་སྔོན་ཆད་ཡིན་ན་ད་ཐང་རྒྱལ་རབས་དུས་སྐབས་ལ་བོད་རྒྱ་གཉིས་ཀྱི་ཡིན་ན་དམག་མང་ང་ཇོ་བོ་སྲོང་བཙན་སྒམ་པོ་དམག་མང་ང་ཚུར་ཡོང་། ཡང་ན་ཟི་ལིང་གི་སྐད་ཆ་ལྟ་བུ། ཉ་སྒྲ་ཆུ་ལས་དུ་ཟེར་གོ། རྒྱ་སྐད་ངོ་མ་བཤད་ན་ཉི་ཧྲང་ན་ཨར་ཆུ་དུ་རམ། 我钱给他，你要不要 དུ་ཟེར་ན་ར་འུ་ཚོ་བོད་ཀྱི་སྐད་ཆ་གི་བརྡ་སྤྲོད་གི་འགྲོ་སྟངས་བཤད་གི་ཡོད་གོ། འུ་ཆོ་རྒྱ་སྐད་འུ་ཆོ་ཟི་ལིང་གི་སྐད་ཆ་ཤེས་ནས་སོང་བ་ཅིག་བལྟས་ར། ན་ཟི་ལིང་གི་སྐད་ཆ་རྒྱ་སྐད་དེ་རྒྱ་སྐད་ཡིན་ནམ་བོད་སྐད་ཡིན། དེ་དང་དེ་ལ་སོགས་པ། དེ་ནས་ད་ཡིན་གྱི་ན་སྐད་རིགས་130་ཐམ་པ་འདིའི་ནང་ན་ཡོད་ནོ་གི་དཔེ་འཇོག་རྒྱུ་ན་ཁིར་གི་ནང་ན་དཔེ་འཇོག་རྒྱུ་ན་རྒྱལ་རོང་གི་སྐད་ཆ་འདི་ཨ་ཆོ་བོད་སྐད་མ་རེད། སྐད་རིགས་གཞན་པ་ཞིག་ཡིན་པར་དབང་དུ་བཏང་ནས་བཤད། རྒྱལ་རོང་སྐད་ཆ། དེ་ནས་ད་ཡིན་གྱི་ན་དཀར་མཛེས་ཁུལ་ན་ཡིན་གྱི་ན་འདྲ་པའི་ཆོས་རྒྱལ་སྐད། འདྲ་པའི་སྐད། འདི་མོ་ཡིན་གྱི་ན་ནང་གསེས་ཀྱི་སྐད་རིགས་མི་ཉག་གི་སྐད་ཚང་མ་སྐད་རིགས་ཤིག་ཡིན་པ་ཞིག་ཏུ་བྱས་ནས་ད་བཞག་ཡོད་རེད། ཡིན་ན་ཡང་རང་རེའི་བོད་ཀྱི་མཁས་པ་ནང་ན་དཔེ་འཇོག་ཆེན་རས་འོད་ཟེར་ལྟ་བུ། ནི་རྒྱ་གི་ནང་ན་ར་མཁས་པ་ཁ་ཅིག་རྒྱལ་རོང་སྐད་ལྟ་བུ་མཚོན་གྱི་ན། རྒྱལ་རོང་སྐད་སྐད་རིགས་ཤིག་མ་རེད། བོད་སྐད་ཀྱི་ཡུལ་སྐད་ཞིག་རེད་ཟེར་གི་ཡོད། དེ་ནས་ཡིན་གྱི་ན། དེ་ལས་ང་རང་ཚོ་ཐག་ཉེ་ནོ་ལྟ་བུ་མཚོན་གྱི་ན་ཨ་ཆེ་བོད་ཀྱི་སྐད་ཆ་འདི། ད་ལྟ་ང་ཚོས་བཤད་གོ་ནོ་སྐད་ཆ་འདི། ཆི་ཟིག་ཞིག་བྱུང་དང་། ཇི་ལྟར་འཕེལ་རྒྱས་བྱུང་རྒྱུར་མ་འོངས་པ་ཆི་མོ་ཟིག་གི་གནས་ཚུལ་གི་འགྲོ་སྟངས་ལོག་རྒྱུར། རང་ཅག་གི་བཤད་གོ་ནོ་བོད་སྐད་འདི། འདི་གི་ནང་གི་ནང་གསེས་གི་ཡུལ་སྐད་ཆེན་པོ་གསུམ་ལྟ་བུ། ད་རྒྱལ་ཁབ་གཞན་པ་ན་ཡོད་པའི་བོད་སྐད། རྒྱ་གར་ན་ཡོད་ནོ་བོད་སྐད། འབྲས་ལྗོངས་ན་བཤད་གོ་ནོ་བོད་སྐད། དེ་ནས་ཡིན་གྱི་ན་པ་ཅི་སི་ཐན་ན་བཤད་གོ་ནོ་བོད་སྐད། དེ་ཚོ་ར་ནང་ཁུལ་བཤད་གོ་ནོ་བོད་སྐད་གི་འབྲེལ་བ་དེ་ཆི་མོ་ཟིག་ལོག་རྒྱུ་རེད་མ་འོངས་ན། ཡང་ན་ཐོན་མི་སམ་བྷོ་ཊ་བཤད་པའི་སྐབས་སུ་བོད་སྐད་དེ། དེ་རིང་དུས་རབས་21་པ་གི་བཤད་གོ་ནོ་བོད་སྐད་གཉིས་ཀྱི་བར་ན་ཁྱད་པར་དང་ཧེ་བག་ཆི་མོ་ཟིག་ཡོད་གི། ཐོན་མི་སམ་བྷོ་ཊ་འདི་འོང་ནས་ཀི་རེ་ཟེར། ཐོན་མི་སམ་བྷོ་ཊ་འདི་འོང་ནས་སྐད་ཆ་བཤད་ཀྱི་ན་ང་རང་ཚོས་ཧ་གོ་རྒྱུ་མ་རེད། ང་རང་ཚོ་ལ་སྐད་རིགས་གཞན་པ་ཞིག་ཡིན་པའི་ཚོར་སྣང་ཞིག་སྟེར་རྒྱུ་རེད། ཨོ། སྐད་ཆ་ལ་ལོ་1000་ཟིག་ར་300་ལྷག་འདི་ན་འགྱུར་ལྡོག་ཆེན་པོ་ཡོང་གི། འགྱུར་ལྡོག་1300། ད་སྤྱིར་བཏང་གི་ལོ་100་གི་ནང་ང་འགྱུར་ལྡོག་བྱུང་ནོ་ཤེས་ནི་དེ་མོ་ཟིག་ཨོ། འདི་དང་འདི་ལ་སོགས་པ། ཡང་ན་དེ་ལས་ཀྱང་བྱེ་བྲག་པ་ལྟ་བུ་མཚོན་རྒྱུ་ན། ཐོན་མི་སམ་བྷོ་ཊ་གིས་བརྩམས་པའི་སུམ་ཅུ་པ་གི་གཞུང་དང་རྟགས་འཇུག་གི་འདི་གི་ནང་དོན་འདི་ཇི་ལྟར་ངོས་འཛིན་བྱེད་དགོས། ཨོ། འདི་ལ་སོགས་པ་ཚང་མ་ཆི་ཟེར་ན་ཤེས་དགོས་ན། ད་ནུབ་ཕྱོགས་ནས་དར་ཡོང་གི་ནོ་གི་དེང་རབས་སྐད་བརྡ་རིག་པ་གི་གཞུང་ལུགས་འདི་མ་ཤེས་ན། ད་ང་རང་ཚོའི་ཤེས་པ་དེ་ལ་ཕྱོགས་རིས་དང་ཡང་ན་ཁ་མ་ཚང་བ་དང་ཡང་ན་དེ་མོ་གི་སྐྱོན་མང་ང་ཡོང་གི་ཡོད། དེ་གི་ད་སློབ་ཁྲིད་འདི་ཡིད་གཏོང་ནོ་གི་རྗེས་མ་ནས་ང་རང་ཚོས་ལྟ་ཚུལ་གཞན་པ་ཞིག་གི་སྒོ་ནས། དྲན་ཚུལ་གཞན་པ་ཞིག་གི་སྒོ་ནས། བྱེད་ཐབས་གསར་བ་ཞིག་གི་སྒོ་ནས་ཡང་བསྐྱར་སུམ་ཅུ་པ་རྩ་བ་ཁྱེར་འོང་སོགས་ཀྱི་ཀློག་རྟགས་འཇུག་གི་ནང་དོན་གྱི་ཀློག་ཁྱོད་ལ་གོ་བ་ཡང་གཞན་པ་ཞིག་སྟེར་ནི་རེད། དེ་ནོ་དེ་གི་ད་གོང་ནས་ཡིན་གྱི་ན་འདི་མོ་སྐད་ཆ་དང་འབྲེལ་བའི་ཡིན་གྱི་ན་གནད་དོན་མང་ང་མང་ང་ཞིག་ཡིན་གྱི་ན་ང་ཚོའི་མདུན་དུ་ལྷག་ནོ་གི་གནད་དོན་ཞིག་རེད། ད་འདི་ཐག་གཅོད་དགོས་ན་ད་ཆི་དགོས་ག་ཟེར་ན། ད་ང་ཨ་ཆོས་ཞིག་ཁ་ཚང་ནོ་ཡོད་ནོ་ད་སྐད་བརྡ་རིག་པའི་སྤྱི་ཞིབ་ཟེར་གོ་ནོ་དཔེ་ཆ་འདི་གཞུང་ལུགས་འདི་གི་ཡིན་གྱི་ན་བྱེད་ཐབས་དེ་བེད་སྤྱོད་བཏང་ད་ང་རང་ཚོས་ད་རིམ་བཞིན་ད་ཞིབ་འཇུག་ཡེད་དགོས་འདི་མོ་ཟེར། དེ་ནོ་དེ་གི་ད་ཡིན་གྱི་ན་སྐད་བརྡ་རིག་པའི་སྤྱི་ཞིབ་ཟེར་གོ་ནོ་སློབ་ཁྲིད་འདི་སྦྱངས་ན་ཞིག་གི། ཐལ་བ་དང་ཐུབ་པའི་དངོས་རྒྱུ་མི་བྱེད་ཅིང་། ད་མྱི་གཞན་པ་ཧ་ནི་གི་དུར་བཞག་ནོ་འདི་ཁོ་ཡིས་བྱེད་ལས་བྱེད་ཀྱི་ཡིན་དུ་ཟེར་གོ་ག་དགེ་འདུན་ཆོས་འཕེལ་གི། དང་ཟེར་བ་ད་ར། ཁྱེད་འདི་མོ་འདི་སྦྱངས་ན་འཇའ་ཐལ་བ་ར་མི་ཐུབ་གི། ཐལ་བ་ཐུབ་པའི་དངོས་རྒྱུ་མི་བྱེད་ཅིང་དུ་ཟེར་གོ། ད་ཨ་ཆོས་སྐད་བརྡ་རིག་པའི་སྤྱི་ཞིབ་འདི་སྦྱངས་བཏང་ནི་ད་ཨ་ཅིག་བསམ་བློ་རྒྱ་ཆེན་པོ་ཞིག་བཏང་ཡ་བ་གི་ད་མ་འོངས་པ་རྒྱ་ཆེན་པོ་ཞིག་དུ་མོ་ཟིག་ཡོད་མ་རེད། ད་ཡོད་ནོ་གཙོ་བོ། ང་ཚོའི་མདུན་དུ་ལྷགས་པའི་རང་རེའི་བོད་ཀྱི་སྐད་ཆ་དང་འབྲེལ་བ་ཡོད་པའི་སྐད་རིགས་གཞན་པ་གི་འབྲེལ་བ། རང་གི་སྐད་ཆ་གི་གནས་སྟངས་འདི་ལ་སོགས་པ་ཞིབ་འཇུག་ཟིག་ངོ་མ་ཡེད་དགོས་ན། ངེས་པར་དུ་ཡིན་གྱི་ན་ཨ་ཆོས་ཡིན་གྱི་ན་དེང་རབས་སྐད་བརྡ་རིག་པའི་སྤྱི་ཞིབ་ཀྱི་གཞུང་ལུགས་འདི་མེད་ན་ད་ཕྱོགས་རིས་ར། ཧ་ཡ། འདི་སྔོན་བྱུང་གི་ཡིན་གྱི་ན་མཁས་པ་ད་བོད་སྐད་ལ་སྦྱང་གི་ཡོད་ནོ། བོད་སྐད་ལ་ཞིབ་འཇུག་བྱེད་གོ་ནོ་རྒྱ་གི་མཁས་པ་ཆེན་པོ་ཧོ་ཐན་འདི་ལ་སོགས་པ། ཆེར་ཐང་འདི་ལ་སོགས་པ་གི་ཡིན་གྱི་ན་དུས་རྒྱུན་བྱེད། ད་ཁྱེད་རང་ཚོས་ཡིན་གྱི་ན་སུམ་ཅུ་པ་ཡིན། ང་ཚོ་ལ་ད་ཐོན་མི་སམ་བྷོ་ཊ་བརྩམས་པའི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཞུང་ཁོ་ན་ཡོད་ཟེར་ཏེ་ངོ་སོ་བསྟོད་ལས་དེ་གི་ཡིན་གྱི་ན་ཡིད་ཚིམ་ནས་བསྡད་ན་དེ་མི་འགྲིག་གི་ཟེར། དེ་ཟེར། དེ་གི་ད་ཡིན་གྱི་ན་དེང་རབས་སྐད་བརྡ་རིག་པ་གི་གཞུང་ལུགས་ཡང་ཤེས། དེ་ནས་སྲོལ་རྒྱུན་གི་ཡིན་གྱི་ན་སྒྲ་གཞུང་འདི་གཉིས་ཟུང་འབྲེལ་ལས། དེ་ནས་ད་ཕྱིར་ར་བོད་སྐད་ལ་དེ་ཞིབ་འཇུག་བྱས་ན་ད་ཞེ་གི་ཧ་ཅང་ཡག་པོ་ཡོང་གི་དེ་ཟེར། ཚང་མ་ཡིན་གྱི་ན་རང་ཉམས་མྱོང་གི་བཤད་ནོ། ཉམས་མྱོང་གི་སྟེང་ནས་བཤད་ནོ་གི་དགའ་པོ་ཏག་ཏག་དེ་ནི་ལྟར་གི་ད་དེ་རིང་ནས་བཟུང་སྟེ་ཨ་ཆོ་སྐད་བརྡ་རིག་པ་འདི་ཡིན་གྱི་ན་ལས་འབྲས་བཞག་ནས་ཨ་ཆོ་ཚང་མ་ཉིད་དགེ་སློབ་ཀྱི་འབྲེལ་བ་བྲི་ལས། ད་མ་འོངས་པ་ཡིན་གྱི་ན་ཕྱི་ནང་ནས་སྐད་བརྡ་རིག་པ་ལ་ཞེ་གི་བྱང་ཆུབ་པ་མང་ང་མང་ང་ཡོང་ནི་མ་རེད། ད་ར་ལྔ་རེ་དྲུག་རེ་ཡོང་ནི་རེད། ལྔ་བཅུ་ང་གཉིས་འདིའི་ནང་ན་ཡིན་གྱི་ན་སྐད་བརྡ་རིག་པ་མ་འོངས་པ་ཡིན་གྱི་ན་འུ་ཅག་བོད་ཀྱི་སྐད་ཆ་ལ་ཞེ་གི་ཡིན་གྱི་ན་ཞིབ་འཇུག་བྱེད་ཐུབ་ནི་ཞེ་གི་ད་ཡོང་ཁོ་ཐག་ཡིན། དེ་ནི་ལྟར་གི་ཡིན་གྱི་ན་ཨ་ ཨ་ཆེ་འདི་སྦྱངས་ན་ད་ཞིག་ཧྲ་གི་གསུངས་ཏེ། འདི་ཡིན་གྱི་ན་སློབ་ཁྲིད་ཀྱི་དམིགས་ཡུལ། དེ་ནས་ད་ཡིན་གྱི་ན་སློབ་ཁྲིད་ཀྱི་ནང་དོན་འདི་ཙི་གེ་ཟིག་སློབ་ཁྲིད་ཀྱི་དུས་ཚོད་སྟེང་ནས་ད་ཚང་མ་ཞིག་ཨ་ཆོ་དུས་ཚོད་72ཡོད་ནི་རེད། དུས་ཚོད་72གི་རིང་ད་ཅིག་བཤད་དགོས། དེ་གི་ཡིན་གྱི་ན་ཚང་མ་ཡིན་གྱི་ན་འབད་བརྩོན་ཡེད་དགོས། ད་སློབ་ཁྲིད་ཀྱི་ཁྲིད་ཐབས་འདིའི་སྟེང་ནས་གཙོ་བོ་ངས་ཡིན་གྱི་ན་ད་བཤད་རྒྱུ། དེ་ནས་ཡིན་གྱི་ན་རྗེས་མ་ནས་ཁྱེད་རང་ཚོ་ཡིན་གྱི་ན་སྐར་མ་5གི་ནང་ང་ད་ངས་བཤད་སྟངས་འདིའི་ནང་ན་ཅིག་མ་གོ་བ། ཡང་ན་ཡིན་གྱི་ན་ཁྱོད་དང་བསམ་ཚུལ་མི་གཅིག་པ། དེ་མོ་ཡོད་ན་ཅིག་ང་དྲི་བ་དྲིས་ན་ཆོག་གོ། ངས་ཐད་ཀར་དུ་ལན་བཏབ་ན་ཆོག་གོ། ངས་ཤེས་ཚོད་ཀྱིས་བཤད་ལ། ངས་མ་ཤེས་ནོ་གཞན་པ་དྲིས་ནས་ཡང་སློབ་ཐུན་རྗེས་མ་ནང་འདི་ར་དགེ་རྒན་ངས་མ་ཤེས་ཀྱང་ཤེས་མཁན་ཆེན་པོ་མང་ཡོད་ནི་རེད། དེ་དྲིས་ནས་དེ་ངས་སློབ་ཐུན་རྗེས་མ་ནང་ཁྱོད་ཁ་གསལ། འདི་ཡིན། དེ་ནས་ད་ཅི་ད་རུང་ཀྱང་ལས་བྱ་ལ་སོགས་པ་ར་འབྲི་དགོས། འདི་སློབ་ཁྲིད་ཀྱི་ཁྲིད་ཐབས་སྟེང་ནས་འདི་མོ་ཟེར། དེ་གི་ད་ཡིན་གྱི་ན་ད་ཅིག་གཞུང་ངས་ཨ་ཅིག་སྐད་བརྡ་རིག་པའི་སྤྱི་བཤད་ཟེར་གོ་ནོ་འདིའི་ནང་ན་ཡིན་གྱི་ན་ཆི་ཟིག་བཤད་གི་ཡོད་གི་ད་ཟེར་ན། ད་དགེ་བ་ར་དམིགས་ཡུལ་ལ་སོགས་པ་ཅིག་བཤད་དང་། ད་འདི་ཆོ་བཤད་གི་ཡོད། ཨ་ཆོ་འདིའི་ནང་ན་ད་ཅི་ཆོ་རྫ་གི་སོང་དཔེ་ཆ་ངོ་ཕྱིར། སློབ་ཁྲིད་གྲོལ་ན་སོང་བ་ཅིག་བལྟས་ར། ཨ་ཆོ་འདིའི་ནང་ན་བཤད་གི་ཡོད་ནོ་ཡིན་གྱི་ན་ད་འདི་ཆོ། ཅི་ཅིག་བལྟས་ར། ད་ལེའུ་དང་པོ་ཟེར་གོ་ནོ་འདི་ཆི་ཟེར་ན་སྐད་ཆའི་འབྱུང་ཁུངས་དང་ངོ་བོ་ཟེར། ད་ཅི་ཞིག་སྐད་ཆ་ཟེར་གོ་ནོ་འདི་ཆི་ཟིག་བཤད་བྱུང་ནས་ན་ཁུངས་བཤད་རྒྱུ། སྐད་ཆ་གི་རང་བཞིན་ངོ་བོ་ཆི་རེད་ཟེར་ན་དེ་བཤད་རྒྱུ། ལེའུ་གཉིས་པ་འདིའི་ནང་ནས་ཡིན་གྱི་ན་ད་སྐད་སྒྲ་ཟེར། ད་སྐད་སྒྲ་ཟེར་གོ་ནོ་འདི་རྒྱ་ཡིག་གི་语音ཟེར་གོ་ནོ་དེ་ཚུར་བསྒྱུར་བཏང་ནི་རེད། 语ཟེར་ན་སྐད་སྒྲ། 音ཟེར་ན་སྒྲ་ར། 语音ཟེར་ན་ད་སྐད་སྒྲ་ཟེར་ཐད་བསྒྱུར་བཏང་། Phonetics ཟེར། Phonetic། དབྱིན་ཇིའི་Phonetics ཟེར་གོ་ནོ་དེ་རྒྱ་ཡིག་ག་语音ཟེར་གྱི། ཡང་语音ནས་བོད་གི་ལོ་ཙཱ་བ་རྣམས་ཀྱིས་སྐད་སྒྲ་ཟེར་བསྒྱུར་བཏང་། ད་བལྟས་ཡོང་ན་སྐད་སྒྲ་ཟེར་གོ་ནོ་འདི་རང་རེའི་བོད་གི་བརྡ་སྤྲོད་གི་ནང་ན་ཚོགས་གསུམ་བཤད་གི་ནོ། ཡི་གེ་གི་ཚོགས། མིང་གི་ཚོགས། ཚིག་གི་ཚོགས་ཟེར་གོ་ནོ་ད་ལྟ་ཀྱང་གཅིག་པ་གཅིག་རེད། ད་ཡི་གེ་ཞིག་སྐད་སྒྲ་ཟེར་གོ་ནོ་འདི་ཡི་གེ་རེད། སྐད་ཀྱི་གདངས། ཡི་གེ་ཞེས་པ་ནི་སྐད་ཀྱི་གདངས་ཟེར་གོ་ལ། སྐད་སྒྲ་སྐད་ཀྱི་གདངས་ཀྱི་སྐོར་འདི་བཤད་ཀྱི་རེད། ལེའུ་གསུམ་པ་འདིའི་ནང་ནས་ཆི་ཟེར་ན་ཅི་ཡིན་གྱི་ན་མིང་གི་ཚོགས་པ་ཟེར། ད་ཐ་སྙད། སྐད་ཆ་ནང་གི་མིང་གི་འབྲི་སྟངས་འདི་ལ་སོགས་པ་ཞིབ་འཇུག་བྱེད་ཀྱི་རེད། ལེའུ་བཞི་བ་ནང་ནས་ཆི་ཟེར་ན་ད་བརྡ་སྤྲོད་ཟེར། ད་འདི་ནས་བརྡ་སྤྲོད་ཞེས་པ་འདི་ཆི་ཟེར་ན་བརྡ་སྤྲོད་ཞེས་པ་འདི་ཞིག་ཁི་ག་བོད་གི་ངོས་འཛིན་སྟངས་ཟེར་ར་ད་མང་ང་ཡོད་གི། འདི་ཚིག་ཞེས་པ་དང་བརྡ་སྤྲོད་ཞེས་པ་འདི་ནས་བཤད་གོ་ནོ་བརྡ་སྤྲོད་ཞེས་པ་ནི་ཚིག་རེད། ཚིག་གི་བརྡ་སྤྲོད་ཚུལ། ཚིག་རེད། མིང་དང་ཚིག་གི་བརྡ་སྤྲོད་ཚུལ་དུ། དེ་གི་ད་ཡིན་ན་བརྡ་སྤྲོད་ཟེར་གོ་ནོ་འདིའི་ནང་ན་འདི་ར་ལེའུ་བཞི་བ་གི་བརྡ་སྤྲོད་ཞེས་པ་འདིའི་ནང་ན་ཅིག་བལྟས་ཚོད་སོང་ན་ཀ་མིང་གི་ཚོགས་དང་། ཡི་གེ་ལ་སོགས་འདི་མེད་ཀ་ཡན་གར་གི་བཞག་ག་བརྡ་སྤྲོད་ཟེར། ད་ཚིག་ར་ཡི་གེ་བཤད། དེ་ནས་མིང་བཤད། དེ་ནས་རིམ་པ་གོང་མ་སོང་ན་ཚིག་ཐོན་གོ། ད་ཅི་བཤད་གོ་ནོ། རྡོ་རྗེ་དོན་གྲུབ་ཀྱིས་ཡི་གེ་བྲིས་ལྟ་བུ་མཚོན་གྱི་ན། ད་རྒྱ་ཡིག་གི་བྲིས་ན། ཆི་ཟེར་རྒྱུ་རེད། 多杰东知写字 དེ་རེད་པ། ར། 写字 ད་ཅི་སྐད་རིགས་འདི་གཉིས་ཀ་བལྟས་ན་འདི་གཉིས་ཀ་གཅིག་ག་ཡིན་ན་ཨ་ཅི་བོད་སྐད་ལ་ལྟ་བུ་མཚོན་གྱི་ན་རྡོ་རྗེ་དོན་གྲུབ་ཟེར་ན་གང་ཟག་ཟིག་གི་མྱིང་རེད། ཡི་གེ་ཞེས་པ་འདི་འུ་ཅི་མིང་མཛོད་ནང་གི་བཙལ་ཡེ་སོང་ན་མིང་གི་སྐད་ཟེར་ཅི་བཙལ་ཡེ་རྙེད་གི། བྲིས་ཞེས་པ་འདི་འུ་ཅི་བྱ་ཚིག་ཟིག་ཡིན་པ་ཤེས་གི། ཡིན་ནའང་བར་ན་ཀྱིས་ཟེར་ནས་སོ། རྡོ་རྗེ་དོན་གྲུབ་ཀྱིས་ཡི་གེ་བྲིས་ཞེས་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་སོགས་ཀྱིས་ཟེར་ནས་འདི་མོ་ཟིག་ཡོད་གི། རྒྱ་ཡིག་ལ་དེ་མེད་གི་ཆི་དེ་ར། 多杰东知写字 写字 རྡོ་རྗེ་དོན་གྲུབ་ཟེར་ནོ་བར་ན་ཤེས་ར་རྡོ་རྗེ་དོན་གྲུབ་བར་ན་དེ་མོ་གི་ཡིན་ན་མེད་ཀ། ད་འདི་ཆི་ཟིག་ཤོར་སོང་། བོད་ལ་ཅི་འདི་ཡོད་དགོས་གི། རྒྱ་སྐད་ལ་མེད་གི། འདི་ཉག་ཅིག་ཕྱིར་བསྡུ་ལས་བཤད་དགོས་ན་བོད་གི་སྐད་ཆ་ནང་ནས་ཅི་འདི་ཆི་ཟིག་རེད་དེ་ཟིག་འདི་བཤད་པ་གཏོང་གོ་ནོ་འདི་བརྡ་སྤྲོད། ད་ཆི་བྱས་ན་ཁྲིད་རེད་ར། མཁས་པ་ངོ་མ་མྱིང་དང་རྣམ་དབྱེ། རྣམ་དབྱེ་ནང་གི་ཆི་ཟེར་ན་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། དེ་གི་ཐོབ་ཐང་ཞིག་ལྟ་བ་ས་བཅད་ག་ང་གི། དེ་ནས་བྱེད་པ་པོ་གི་བྱ་བའི་ཡུལ་ཞིག་གཞི་བཟུང་བྱ། ད་ཞེ་གི་སྔོན་གི་མཁས་པ་ཧ་ནི་གི་ཞིག་རྒྱ་ཆེན་པོ་བཤད་བཤད་ཡོད། འདི་ད་བརྡ་སྤྲོད་སོང་འདི་རེད། དེ་གི་ཡིན་གྱི་ན་བརྡ་སྤྲོད་འདི་འུ་ཅི་འདི་གི་སྐོར་ནས་ཡིན་གྱི་ན་ཁི་ག་འུ་ཅི་སྐད་བརྡ་རིག་པའི་སྤྱི་བཤད་གི་ནང་ན་ཡང་ཡིན་གྱི་ན་གཞུང་ལུགས་ཡིན་གྱི་ན་འདྲ་མིན་ཁི་ག་བཤད་པ་གཏོང་ཐབས་ལམ་གསར་བ་འདྲ་མིན་ཡོད་ནི་རེད། འུ་ཅི་ད་མ་འོངས་ཡོང་རྒྱུ་རེད། ལེའུ་ལྔ་བ་ནང་ནས་ཆི་ཟིག་བཤད་ཀྱི་རེད་ཟེར་ན། ད་སྐད་ཆ་གི་འཕེལ་རྒྱས་དང་འགྱུར་བ་ཟེར་གོ་དེ། ཨ་ཅི་སྐད་ཆ་གི་ཡིན་གྱི་ན་འགྱུར་ལྡོག་འདི་བཤད་ཀྱི་རེད། ཤེས་ཀྱི་ད་སྐད་ཆ་གི་འཕེལ་རྒྱས་དང་འགྱུར་བ་དེ་ཟེར་དགོས་ཀ་ར། ཨ་ཅི་འདིའི་ཐོག་ན་ར་ཡོད་གི་ནི་སྐད་ཆའི་འཕེལ་རྒྱས་དང་འགྱུར་བ་ཟེར་ལེའུ་ལྔ་བ། ད་འདི་ཡིན་གྱི་ན་ཞིག་གལ་ཆེན་འདི། ཨ་ཅོ་སྔོན་ཆད་ང་ལྟ་བུ་མཚོན་ཆ་སྔོན་གྱི་ཚེ་ཡིན་འདི་མ་སྦྱངས་གོང་ང་སྐད་ཆ་ཡིན་ན་འགྱུར་ལྡོག་མེད་ནི་ཟིག་འདང་རྒྱག་ལས་དེ། འགྱུར་གཞི་མེད་ནི། ད་ཐོབ་ངས་ད་བཞིན་ཐོན་མི་སམ་བྷོ་ཊ་བཤད་པའི་བོད་ཀྱི་སྐད་ཆ་ར། དེ་རིང་གི་ཡིན་གྱི་ན་ཨ་ལགས་དོར་ཞི་བཤད་ནོ་གི་སྐད་ཆ་གཉིས་ཀ་ཡིན་གྱི་ན། ད་གཅིག་ཡིན་གྱི་རེད་པ་ད་བསམ་གི་ཡོད་ནི་རེད། དེ་ད་འདང་རྒྱག་སོང་ན་དེ་གཅིག་རེད་ཟེར་ན་གཅིག་ད་འགྲིག་གི་ཡོད་ད་མེད་གི། རྒྱུ་མཚན་ཅི་ཟེར་ན་འདི་སྐད་ཆའི་འཕེལ་རྒྱས་དང་འགྱུར་བ་ཟེར། འགྱུར་བ་དང་འཕེལ་རྒྱས་ཟེར་གོ་ནོ་འདི་གཉིས་ཀ་ནི། སྐད་རིགས་གང་དང་གང་ཟིག་ན་ཁ་འགྱུར་ལྡོག་བྱུང་རྒྱུ། འགྱུར་སོང་། ད་ཁ་རྩང་ཨ་ཆོ་ཚང་མ་གི་ད་རྒྱ་ལྭ་རྒྱ་ལྭ་ཟེར་ན་ཆོག་གི། ནུབ་གླིང་གི་ལྭ་གོན་གི། དེ་རིང་ཨ་ཆོ་བོད་ལྭ་གོན་གི། ད་འགྱུར་སོང་རེད། དེ་ནས་ཡིན་གྱི་ན་ཚེས་པ་15་གི་སྒྲོལ་མ་ར་ཚེས་པ་20་གི་སྒྲོལ་མ་གཉིས་ཀ་ཨ་ཆོ་མིག་གི་ཁུར་ག་དེ་ཡིན་གྱི་ན་མངོན་སུམ་དུ་ཡིན་གྱི་ན་རྟོགས་དཀའ་སོང་ནོ་མ་གཏོགས་དོན་གྱི་འགྱུར་ལྡོག་བྱུང་། སྐད་ཅིག་སྐད་ཅིག་སྐད་ཅིག་ལ་འགྱུར་དགོས། མི་རྟག་པ་མཚན་ཉིད། དེ་སྐད་ཅིག་ལ་སྐད་ཅིག་མ་བཟུང་། མི་ཡོ་གཅིག་གི་ན་བྱ་དངོས་ཐམས་ཅད་ལ་འགྱུར་ལྡོག་བྱུང་གི་ཡོད། སྐད་ཆ་ཡང་ཡིན་གྱི་ན་མི་མ་གི་ཡོད་ར། དེ་གི་ཡིན་གྱི་ན་སྐད་ཆ་གི་འགྱུར་ལྡོག་དང་དཔེར་བརྗོད་ཆོག་དཀོན་མཆོག་ཟེར་ན་ཁུར་གི་ཡིན་གྱི་ན་སྐད་ཆ་གི་འགྱུར་ལྡོག་འདི་ཆི་ཟ་གི་ར་ཤེས་ཀྱི། འུ་ཟོ་ཡིན་གྱི་ན། ད་ཆི་ཟིག་གོ་ནོ་ཆི་ཤིང་མཁན་ལྟ་བུ་ཡིན་གྱི་ན་ཤིང་མཁན། ཤིང་བཟོ་བ་ཞིག་གི་ཡིན་གྱི་ན། ད་ཡིན་གྱི་ན་ཀ་བ་ན་གདུང་མ་ལྟ་བུ་ཟིག་ཤིང་ཟིག་གཏུབ་དགོས་ཀྱི་ན་ཟིག་གི་གཏུབ་གོ་དེ་གི་ཆི་གཏུབ་བཏང་ཟིག་ན་གི་འདི་ཤ་གཏུབ། འདི་དཔེར་བརྗོད་ཞིག་གི་ཡག་གི། ཨ་ཆི་ཆི། ད་འདི་ཡིན་གྱི་ན་སྡོང་བོ་ལྟ་བུ་འདི་ཡིན་གྱི་ན་ཁུ་གི་གཏུབ་དགོས་ན་ཆི་མོ་ཞིག་གཏུབ་དགོས་ཟེར་ན་ཁུར་གི་འདི་ད་ལི་མི་ང་འདྲ་མ་ཟིག་ཡིན་རྒྱུ་ཤེས་པ། ད་འདི་ངས་འདི་འགྲིམ་བྱེད། འདི་མོ་ཟིག་ཡིན་གྱི་ན་གཏུབ་ཀྱི་ན་ཁུ་གི་འདི་ཡིན་གྱི་ན་ཚད་བཏང་སོང་། འདི་འདི་ཤ་ཚད་བཏང་འདི་ང་བྱེད། ད་འདི་ནས་སོག་ལེ་གི་ད་བཅད་བཏང་སོང་འདི། འདི་གཏུབ་བཏང་ནས་ཆུང་ནས་རྗེས་མ་མོ་འདི་གཏུབ་དུས་འདི་ཁྱེར་ཟེར་ན་ཁུ་གི་གྲི་ཟིག་གི་མ་ཚད་ཟིག་ཁུ་གི་ཆི་ཟིག་དུས་ཟེར་ན་འདི་ཤིང་འདི་ཁྱེར་ཡོང་། ད་ཁུ་བལྟས་ན་གཅིག་རེད་མོ། ད་ཕྱི་ར་ངའི་ལི་མི་ང་འདི་མི་འདི་མོ་ང་ཟིག་ངས་གཏུབ་ཀྱི་རེད་མོ་ར། གཏུབ་དགོས་ན་ཁུ་འདི་ཁྱེར་ཡོང་། འདི་ཁྱེར་ནས་འདི་ཐུག་ཐུག་དང་འདི་རྟགས་ཟིག་བྱེད་དང་འདི། དེ་གི་ཡིན་གྱི་ན། འདི་དག་ཁོ་བཅད་བཏང་ཟིག་མོ། ད་འདི་དག་གཅོད་ཀྱི་རེད་མོ། འདི་གཅོད་ནོ་འདི་ཆི་གཅོད་བྱེད་པོ་གི་གཞི་འཛིན་ས་འདི་རེད་མོ། དེ་ནས་ཡིན་གྱི་ན་གསུམ་པ་མོ་གཅོད་ཀྱི། གསུམ་པ་མོ་གཅོད་དེ་གི་ཆི་ཟེར་ན་ཡང་ཁུར་གི་འདི་དག་ཁོ་གཡུག་བཏང་ནས་འདི་དག་ཁོ་ཁྱེར་ཡོད་སོང་། འདི་ཁྱེར་སོང་ནས་ཡང་འདི་རྟགས་བརྒྱབ་དང་ལི་མི་ང་ཡིན་ཟེར་ནས་བཅད་བཏང་། འདི་ཡིན་གྱི་ན་སྡོང་བོ་གསུམ་པ་མོ་ར། འདི་ཁ་ཅིག་དེ་ནས་ཡིན་གྱི་ན་བཞི་བ་མོ་འདི་གཅོད་དེ་གི་ཡང་ཆི་ཟེར་ན་ཁུར་གི་ཡང་འདི་ཉ་ཕར་གཡུག་དེ་ནས་ཡང་འདི་ཁྱེར་རེ་སོང་ནས་འདི་རྟགས་བརྒྱབ་བཏང་། ཤིང་གི་འདི་ཁ་ཡང་རྟགས་བརྒྱབ་བཏང་། རྟགས་བརྒྱབ་བཏང་ནས་ཡང་འདི་ར་ང་ཡིན་བསམ། ད་འདི་ཚང་མ་ཁུ་གི་ང་ཡིན་བསམ། དེ་ནས་བཞི་བ་མོ་འདི་དག་ཁོ་གཅོད་དུས་ཡང་ཆི་ཟེར་ན་འདི་གཡུག་བཏང་ནས་བྱུང་། ཡང་བཞི་བ་མོ་འདི་ཁྱེར་སོང་རྟགས་བརྒྱབ་ལས་ཡང་ང་ཡིན་ཟེར་འདི་ཁ་ཟེར། ད་ཤིང་མཁན་གྱིས་བལྟས་ཡིན། ཤིང་མཁན་གྱིས་བསམ་ན་ཆི་རེད་ཟེར་ན། ད་ཨ་ཅེ་བྱེད་རྒྱུ་ཆི་ཟེར་ན་ཤིང་འདི་ཡིན་གྱི་ན། དང་པོ་འདི་ར་ལྔ་བ་མོ་འདི་གཉིས་ཀ་ཤིང་དང་པོ་ར་ལྔ་བ་འདི་གཉིས་ཀ་ཆི་ཟེར་ན་ཤིང་མཁན་གྱིས་བསམ་ན་ཡིན་གྱི་ན་གཅིག་ཡིན་བསམ་གི་ཡོད་རེད། ཡིན་ན་ཡང་ཆི་ཟེར་ན་ཁུ་གི་འདི་གི་འགྱུར་ལྡོག་འདི་གི་བར་ན་ཧེ་བག་ཅུང་ཙམ་ཅུང་ཙམ་ཅུང་ཙམ་ཡོད་གི་ཟེར་གོ། འདི་ཅོ་འདི་ཅོ་འདི་ཁ་གཏུག་བཞག་འདི་གི་ཟིག་ཟིག་འགྱུར་སོང་། འདི་ཁ་ཅི་འདི་གི་ད་ལྔ་དང་བཞི་འདི་གཉིས་ཀ་ཡིན་གྱི་ན་བསྡུར་ན། ཕྱིར་བསྡུར་ཡིན་ན་ད། ཤིང་རྟ་ལྔ་བ་མོ་འདི་གི་ཡིན་གྱི་ན་ཆེ་ཆུང་། འདི་གི་ཡིན་གྱི་ན་ཆེ་ཆུང་ཡང་ཡིན་གྱི་ན་མི་གཅིག་གི་ད་ཟེར་གོ། གོ་ག་གོ་གི། མི་གཅིག་ནོ་འདི་ད་ཆི་ཟེར་ན་གློ་བུར་དུ། གློ་བུར་དུ་འགྱུར་སོང་ནོ་མ་རེད་ཟེར། ཁ་རིམ་པ་བཞིན་དུ་འདི་སྐད་ཅིག་མ་འདི། རིམ་གྱིས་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 འགྱུར་སོང་ནོ་ར་ར། ད་ལྔ་བ་མོ་འདི་འགྱུར་ལྡོག་སོང་། གློ་བུར་དུ་དང་པོ་མོ་འདི་ཁ་ལྡང་ཡོད་སོང་ནོ་མ་རེད་མོ། ཁ་འདི་གི་ལས་འདི་འདི་ཁ་འདི་ཁ་འགྱུར་སོང་། དེ་གི་ད་ལྔ་བ་དང་དང་པོ་གཉིས་ཀ་འགྱུར་ལྡོག་སོང་ནོ་ཁོ་ཐག་རེད། ཡིན་ནའང་འགྱུར་ལྡོག་དེ་ཆི་ཟེར་ན་ཀ་གློ་བུར་དུ་མ་རིམ་པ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 ་བཞིན་དུ་འགྱུར། ཤིང་མཁན་གྱིས་ཀྱང་ད་རུང་མི་ཤེས་ནི་ཚད་དེ་ཐོན། དཔེ་དེ་བཞིན་དུ་ང་ཚོས་བཤད་གོ་ནོ་སྐད་ཆ་འདི་ཡང་ཆི་ཟེར་ན་འདི་ལྟ་བུ་ཟིག་རེད། གོ་སོང་ར། ལོ་གཅིག་གི་བཤད་ནོ་གོ་ཕྱི་ད་ལོ་གཅིག་གི་ད་སྐད་ཆ་བཤད་མི་ཐུབ་གི། སྐད་རིགས་ཟིག་བཤད་པ་ལ། ཆེ་བོ་ད་ང་ལོ་ལྔ་ལོ་བཞི། ད་དེང་སང་བྱས་ན་བྱིས་པའི་སྐད་ཆ་ལ་ཞིབ་འཇུག་གོ་ནོ་མང་གི། 儿童学འདི་ཡིན་གྱི། སྐད་ཆ་གི་བྱིས་པ་རྣམས་ཀྱིས་སྐད་ཆ་དེ་ཇི་ལྟར་ཧ་གོ་སོང་། ཡ་མཚན་རེད། སྐད་རིགས་འདི་ད་ངས་འདི་སྐད་རིགས་འདི་སྦྱང་རྒྱུ་ཞིག་ཧ་ཅང་དཀའ་ནས། ཨ་ཆོས་རྒྱ་སྐད་སྦྱངས་ན་ཆི་མོ་ཟིག་དཀའ་གི། ད་ཕལ་ཆེར་ཨ་ཆོ་ཚང་མ་ལོ་20་དང་ལོ་15་སྦྱངས་ཀྱི་སྐད་རིགས་ཤིག་ལོ་15་སྦྱངས་བཏང་ནི་ད་བོད་སྐད་ངས་བལྟས་ན་ཆི་ལོ་15་སྦྱངས་ཡོད་ཀྱི་མ་རེད། ལོ་5་དང་6་འབུད་དེ་གི་ཆུ་བོད་སྐད་དེ་ཡིན་ན་བྱང་ཆུབ་པ་ཟིག་ཤེས་གི་ཡོད། ཁྱེད་རྒྱ་བོད་ཚིག་མཛོད་ཡང་བློ་བཟང་བོ་མ་རེད། སུམ་ཅུ་པ་རྟགས་གསལ་འཇུག་པ་ཅིག་རིག་ག་ཡོད་མ་རེད། ཡིན་ན་ཡང་བོད་སྐད་བཤད་མཁན་དེ་གི་ཡིན་ན་ཨ་མ་རྩ་ནས་ཤེས་མེད་ཚོར་མེད་ཀྱི་ངང་ནས་རང་གི་ཧ་གི་བཤད་གོ་ནོ་གོ་ད་རང་གི་སྐད་ཆ་དེ་ཡིན་ན་ཆུ་ཤུར་ཤུར་ཞིག་བཤད་ཐུབ་གོ། སྐད་རིགས་ཟིག་དེ་ཆི་ཟིག་ཤེས་སོང་ལོ་5་གི་ནང་། ཡང་ན་ཡང་ཨ་ཅེ་སྦྱང་དགོས་ན། ད་ལོ་15། ད་ཁྱོད་ཉམས་མྱོང་ཡོད་ནི་རེད། ད་རུང་རྒྱ་སྐད་ཞིག་གི་ཡག་པོ་ཟིག་བཤད་ཀྱི་ན་ཞིག་དཀའ་གི་མོ། ཞིག་དཀའ་གི། དེ་ནས་ཡིན་གྱི་ན་དབྱིན་ཇིའི་སྐད་སྦྱང་གི། ད་འུ་ཆོས་དབྱིན་ཇིའི་སྐད་སྦྱང་གི། ཞིག་དཀའ་ནི་རེད། དཀའ་གི་མོ་སྐད་རིགས། དེ་ནོ་སྟེ་གི་ཡིན་གྱི་ན། ད་ཞེ་ཡི་ལོ་5་གི་ཡིན་གྱི་ན་ཨ་ཅེ་བཤད་གོ་ནོ་འདི་ལོ་5་གི་བཤད་ནོ་སྐད་ཆ་དེ་ར། དེ་ནས་ལོ་100་བུད་བཏང་ནོ་ཨ་ཡེ་བཤད་ནོ་སྐད་ཆ། གཅིག་ད་ཁོ་ཚ་བོ་རེད་མོ། བཤད་ནོ་ལོ་5་གི་བཤད་ནོ་སྐད་ཆ་ར། དེ་ནས་ལོ་100་བུད་ནོ་ཨ་ཡེ་བཤད་ནོ་སྐད་ཆ་འདི་གཉིས་ཀྱི་བར་ན། ཁྱད་པར་ཆེ་གི་དེ་ཟེར་གི། དེ་གི་ཁྱད་པར་དེ་ཡིན་གྱི་ན་ཞིག་གི་འགྱུར་ལྡོག་ད་འདི་ནོ་སྟེ་གི་ཡིན་གྱི་ན་ལེའུ་ལྔ་བ་འདི་ཡིན་གྱི་ན་སྐད་ཆའི་འཕེལ་རྒྱས་དང་འགྱུར་བ་ཟེར་གོ་ནོ་འདིའི་ནང་ན་ཡང་ཞིག་གི། འདི་གི་སྐོར་ནས་ཞིག་གི་ཕུན་སུམ་ཚོགས་པ་ཟིག་ཡོད་གི། ཨ་ཅེ་ཞིག་གི་ཧ་གི། དེ་ནས་ཡིན་གྱི་ན་ལེའུ་དྲུག་པ་ཡིན་གྱི་ན་ཡི་གེའི་སྐོར། འདི་ཨ་ཅེ་ཡིན་གྱི་ན་ལེའུ་དྲུག་པ་ན་ཡི་གེའི་སྐོར། ད་འདི་ར་བཤད་གོ་ནོ་ཡི་གེ་ཟེར་གོ་ནོ་འདི་ཡིན་གྱི་ན་སྐད་ཀྱི་གདངས་ཞེས་ནང་དོན་དུ་མ་རེད། འདི་ར་བཤད་གོ་ནོ་ཡི་གེ་ཟེར་གོ་ནོ་དེ་སྐད་ཀྱི་གདངས་མཚོན་པར་བྱེད་པའི་ཡིག་གཟུགས་དེ་ལ་བཤད་ཀྱི། ད་རྒྱ་ཡིག་གི་文字་ཟེར་གོ་ཀ། དེ་ཨ་ཅེ་བོད་གི་ནང་ཡི་གེ་ཟེར་ན་མཚམས་མཚམས་ན་སྐད་ཀྱི་གདངས་ལ། མཚམས་མཚམས་ན་སྐད་ཀྱི་གདངས་མཚོན་པར་བྱེད་པའི་ཡིག་གཟུགས་དེ་ལ་བཤད་གོ་ཀ་ར། དེ་ག་བཤད་གི་ཡོད་གི། འདི་ཨ་ཁུ་དམུ་དགེ་བསམ་གཏན་ཚང་གི་ཡི་གེ་དངོས་དང་ཡི་གེ་དག་པ་བ་ཟེར། ད་ཡི་གེ་དག་པ་བ་ཟེར་ན་ཡིན་གྱི་ན་ཡིག་གཟུགས་ལ་ངོ་ལོང་། ཡི་གེ་དག་པ་བ་ཟེར། བ་ད་ག་ས་དག་པ་བ། ཡི་གེ་དངོས་ཟེར་ན་སྐད་ཀྱི་གདངས་ལ་ཞིག་ད་འདི་ར་བཤད་གོ་ནོ་ཡི་གེ་དག་པ་བ་རེད། ཡིག་གཟུགས། ད་འུ་ཅག་བོད་ཡིག་ལྟ་བུ། རྒྱ་ཡིག་ལྟ་བུ། ད་དབྱིན་ཇི། སན་སྐྲིཏ་གི་ཡི་གེ་ལྟ་བུ། ནཱ་ག་དེ་བ། ད་ཡིག་གཟུགས་ལ་ར་འགྱུར་ལྡོག་མང་ཞིག་སོག་ཡིག་ལྟ་བུ། ཡི་གུར་གི་ཡིག་ལྟ་བུ། ད་འདི་ཕྱོགས་ནས་ཞིག་གི། ཡང་འགྱུར་ན་ཞིག་གི་གཞུང་ལུགས་གསར་བ་མང་བཤད་ཀྱི་ཡོད། ལེའུ་བདུན་པ་འདིའི་ནང་ནས་ཆི་ཟེར་ན་སྐད་ཆའི་གི་རིགས་དབྱེ་ཚུལ་ཟེར་གོ་ནོ་འདི་བཤད་ཀྱི། ཨོ། སྐད་ཆ་གི་རིགས་དབྱེ་ཚུལ། ད་གོང་ནས་ངས་བཤད་ནོ་ད་ལྟའི་ས་སྒང་འདི་ར་སྐད་རིགས་ཡིན་གྱི་ན་3000་ཡང་ན་6000་ཡོད་གི་ཟེར་གི། ད་དེ་གཉིས་ཀ་3000་6000་ཡོད་གི་ཟེར་གི་ནོ་ཁུ་གི་མི་གཅིག་ས་གཙོ་བོ་གང་ནས་བུད་བཏང་ཟིག་ཟེར་ན། སྐད་ཆ་དང་ཡུལ་སྐད་གཉིས་ཀྱི་ཁྱད་པར་ཚད་གཞི་དེ་མ་གཅིག་ཟིག་ཚད་ཆི་མོ་ཟིག་ག་ཐོན་ན་ད་སྐད་ཆ་ཟེར་གོ་ནི། ཚད་ཆི་མོ་ཟིག་ག་ཐོན་ན་ཡུལ་སྐད་ཟེར་གི་ཡོད་ནི། ད་དེ་གི་ཁྱད་པར་དེ་ངོས་འཛིན་སྟངས་སྟེང་ནས་ད་མ་གཅིག་ཟིག་ད་དཔེ་འཇོག་རྒྱུ་ན་གོང་ནས་བཤད་གོ་ནོ་རྒྱལ་རོང་སྐད་ཆ་ལྟ་བུ་མཚོན་རྒྱུ་ན་སྐད་བརྡ་རིག་པ་ཁ་ཅིག་གིས་བོད་ཀྱི་སྐད་ཆ་རེད། བོད་སྐད་ཀྱི་ནང་བཞག་གོ་ནི། ཡུལ་སྐད་རེད་ཟེར། ཡང་སྐད་བརྡ་རིག་པ་ཁ་ཅིག་གིས་སྐད་ཆ་རེད། བོད་སྐད་ལ་འབྲེལ་བ་མེད་ནོ་སྐད་ཆ་གཞན་པ་ཞིག་རེད་ཟེར་དེ་ཟེར་གོ་ནི། དེ་དང་ད་སྐད་རིགས་གཉིས་ཀྱི་རྩིས་བཏང་ན་གྲངས་ཀ་ཇེ་མང་བ་སོང་ཟིག་ར། རྒྱལ་རོང་སྐད་ཆ་འདི་ད་ད་ཅིག་འབྲེལ་པའི་སྐད་ཆ། ཆོས་ཀྱི་སྐད་ཆ་འདི་ཚང་མ་ཡིན་ན་སྐད་རིགས་ཤིག་རེད་ཟེར་བཏང་ན་སྐད་རིགས་ཇེ་མང་བ་སོང་། ཡང་སྐད་རིགས་ཤིག་མ་རེད་ཟེར་ནས་ཁུ་ག་སྐད་རིགས་ཤིག་གི་ཡུལ་སྐད་རེད་ཟེར་བཏང་ན། སྐད་ཆ་གཅིག་ལོག་སོང་ཟིག་ད་ཁུ་ག་འདྲ་གྲངས་ཀ་འདྲ་མོ་ཁྱད་པར་འདྲ་མོ་ཤོར་སོང་ཟིག་ཨ་ར། དེ་གི་ད་ཡིན་གྱི་ན་ད་ལྟ་ཡིན་གྱི་ན་འཛམ་གླིང་འདི་ར་ཡིན་གྱི་ན་སྐད་རིགས་3000་ད་5000་ཡོད་དེ་ཟིག་དེ་ཁ་བཤད་གོ་ནི་ཡོད་གི། ཅིག་བོད་གི་མཁས་པ་རྣམས་གི་ནང་ན་ར་དེ་ཁ་བཤད་གོ་ནི་ཡོད་གི། དཔེ་འཇོག་རྒྱུ་ན་དཔལ་འབྱོར་བཟང་བོ་རྒྱལ་པོ་ཆོས་འབྱུང་ཚ་གི་གསུང་བ་དེ་ར་དེའི་ནང་ན་ད་འཛམ་གླིང་ན་སྐད་རིགས་དུ་ཡོད་ནི་ནང་མི་རིགས་དུ་ཡོད་ནི་ནང་ཨ་ར་བཤད་ཡོད་གི། ཡིན་ན་ཡང་ད་ང་ཡིན་གྱི་ན་འུ་ཆོས་ད་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་ཆི་ཟེར་ན་ཁ་སྡོམ་རྩིས་བྱས་ནོ་འདི་མོ་ཟིག་རེད། ད་རང་རེའི་ཀྲུང་གོ་འདི་ར་130་ཡོད་གི་ནི། སྐད་རིགས་130་ཡོད་གི། ད་སྐད་ཆའི་རིགས་དབྱེ་ཚུལ་འདིའི་ནང་ནས་ཆི་བཤད་ཆི་ཟེར་ན་སྐད་རིགས་འདི་མོ་ཟིག་ཡོད་གི་ད་ར། རིགས་དགར་བཏང་ན། ད་རིགས་ཆི་མོ་ཟིག་ཡོད་གི་ད། རིགས་བགོས་ན་ང་ཚོས་ཇི་ལྟར་བགོ་རྒྱུ་ཡིན་ད། ཚད་གཞི་གང་སོང་ནས་བགོ་རྒྱུ་ཡིན། ད་འདི་མོ་ཞིག་རྒྱ་ཆེན་པོ་ཡོད་གི། དེ་གི་ཡིན་གྱི་ན་ལེའུ་བདུན་པ་འདི་ཡང་ཞིག་ཧྲ་གི། ད་དཔེ་འཇོག་རྒྱུ་ན་འུ་ཅག་བོད་སྐད་ལྟ་བུ་མཚོན་རྒྱུ་ན་གང་གི་ནང་བཞག་ཡོད་ནི་རེད་ཟེར་ན་བོད་རྒྱ་སྐད་ཁོངས་སོང་འདིའི་ནང་བཞག་ཨ་ཆེ་བོད་སྐད་འདི། ད་རྒྱ་ཡིག་གི་汉藏语系སོང་འདི། 语系། 语系ཟེར་གོ་ནོ་འདི་ཆི་ཟེར་ན་ད་སྐད་རྒྱུད་ཟེར་རྒྱུ་རུ་སྐད་ཁོངས་ཟེར་རྒྱུ་རུ། ད་ཨ་ཆེ་བོད་གི་སྐད་ཆ་འདི་བོད་རྒྱ་སྐད་ཁོངས་ནང་བཞག་གི་ཐལ་ཞིག་དེ་གི་ཡིན་གྱི་ན་ད་སྐད་རིགས་ཀྱི་དབྱེ་བ་གི་སྐད་ཆའི་རིགས་དབྱེ་ཚུལ་འདི་ཡང་ཞིག་དེང་སང་ཤིན་ཏུ་དར་གི་ཡོད་ནི་ཧ་ཅང་ཞིབ་འཇུག་ཡེད་གོ་ནི་འདི་མོ་ཟིག་རེད། ད་རྒྱ་ཡིག་གི་ཡིན་གྱི་ན类型语言学ཟེར། 类型学ཟེར། Typologist། Type། Type དབྱིན་ཇི་གི་ཊའིཔ་དེ་རྒྱ་ཡིག་ག་类型ཟེར། Typologist། ཊའིཔ་འདི་ཆི་ཟེར་ན་类型ཟེར་ཐེ་ཅི་ཆོག་ཨ་ཆི་ད་རིགས་རྣམ་ཟེར་ནས་བསྒྱུར་ཐལ། རིགས་དབྱེ་ཟེར་ནས་བསྒྱུར་ཐལ། ཁ་ཚང་དང་མཁས་པ་ཁ་ཅིག་གིས། ཡང་འདིའི་ནང་ནས་ཕྱིར་སོང་ན་ཨ་ཆི་བོད་ཀྱི་སྐད་ཆ་འདི་ཡང་རྒྱ་སྐད་ར་གཉིས་ཀ་ཡང་ཐོ་མི་གཅིག་འདུག་ཟེར། དགོད་སྟངས། དེ་གི་ད་ཡིན་གྱི་ན་སྐད་ཆའི་གི་རིགས་ཚུལ་འདི་ཡང་ཞིག་ཨ་ཆོ་ཞིག་སྦྱངས་ན་ཞིག་གོ་ཆོད་ནི་འདི་མོ་ཟིག་རེད། དེ་ཡིན་དང་ན་ད་སྐད་བརྡ་རིག་པའི་སྤྱི་བཤད་འདིའི་ནང་ན་ཡིན་གྱི་ན་ད་མདོར་བསྡུས་ཀྱི་ཕྱིར་སོང་ན་གཞུང་དོན་འདི་མོ་ཟིག་བཤད་གི་ཡོད་གི། ད་འདིའི་ནང་ནས་ར་ཞིག་ང་རང་ཚོས་ཞིག་བ་གི་སྦྱང་དགོས་ནི། སྦྱངས་ན་ཡིན་གྱི་ན་ཞིག་གོ་དཀའ་ནི། ད་ཞིག་གོ་དཀའ། ཐ་སྙད་མང་ང་ཟིག་བརྡ་ཆད་ཟིག་བརྡ་ཆད། ད་རྒྱ་སྐད་ཀྱི་ཡིན་ན་专业术语། བརྡ་ཆད་མང་ང་ཟིག་ཐོན་རྒྱུ་རེད་ད། གང་ནས་ཐོན་དགོས་ཟེར་ན་ད་ཨ་ཆེ་ཞིག་གི་ལེའུ་གཉིས་པ་དང་ལེའུ་གསུམ་པ་དང་ལེའུ་བཞི་བ་འདི་ཆོ་རེད། འདི་ཆོ་ཡིན་གྱི་ན་ངས་བཤད་བཏང་ནོ་ཧམ་ཆད་ནས་ཁྱེད་ཆོ་སློབ་གྲོགས་ཚང་མ་གི་ར་ཞིག་གི་ད་ཚང་གོ་སྐབས་འདི་རྒྱུ་ལ་དཔེ་ཆ་ཞིག་བལྟས། དེ་ནས་ཨ་ཆེ་བརྡ་ཆད་གཅིག་གཅིག་གཅིག་རྒྱ་སྐད་ཀྱི་ཆི་ཟེར་གི་ཡོད། དབྱིན་ཇིའི་སྐད་ཀྱི་ཆི་བཤད་གི་ཡོད། ཨ་ཆེ་བོད་སྐད་ཀྱི་ཆི་བཤད་གི་ཡོད། འདི་ཚང་མ་ཡིན་གྱི་ན་ཞིག་གི་གོ་བ་ལོན་དགོས། དེས་ན་ད་གཙོ་བོ་ལེའུ་གཉིས་པ་དང་ལེའུ་གསུམ་པ་ལེའུ་བཞི་བ་འདི་ཡིན་གྱི་ན་གལ་ཆེན་ནང་གི་དོན་ཆེ་ཤོས་ཤིག་ཅིག་ཡིན། ད་ལེའུ་ལྔ་པ་དང་ལེའུ་དྲུག་པ་ལེའུ་བདུན་པ་ལེའུ་དང་པོ་འདི་ཆོ་ཡིན་གྱི་ན་འདི་བལྟས་ན་ཙི་གེ་ཟིག་རགས་བཤད་བྱེད་རྒྱུ། འདི་ཆེ་ཅིག་སློབ་གྲྭ་ཅིག་སྐད་བརྡ་རིག་པ་སྤྱི་བཤད་ཀྱི་གཞུང་ངས་ད་སློབ་ཁྲིད་ཀྱི་དམིགས་ཡུལ་གོང་ནས་བཞིན་དུ་ཅིག་ད་བཤད་ཚར་སོང་། དེས་ན་ད་ཅིག་འདི་ཡིན་གྱི་ན་ད་དངོས་སུ་ཡིན་གྱི་ན་ཁ་སྐད་བརྡ་རིག་པ་སྤྱི་བཤད་དངོས་སུ་སྒོ་ལག་གི་ཅིག་བྱེད་རྒྱུ་ད་སྒོ་ཕྱེ་རྒྱུ། སྐད་བརྡ་རིག་པ་སྤྱི་བཤད་ཀྱི་ཡིན་གྱི་ན་ལྕགས་ལུང་ལ་ཨ་ཅིག་མགོ་བརྗེ་རྒྱུ། ང་ལ་གསེར་གྱི་ལྡེ་མིག་ཡོད་ན་དངུལ་གྱི་ལྡེ་མིག་ཡོད་ན་ཇི་ལྟར་ཡང་ང་སོང་ནས་སྒོ་ཕྱེ་རྒྱུ། ཁྱེད་ཆོ་སྒོ་ནང་ཆུད་རྒྱུ། ད་ང་དང་མཉམ་དུ་སྐད་བརྡ་རིག་པ་སྤྱི་བཤད་ཀྱི་ཁང་བ་ནང་འཛུལ་རྒྱུ་ད། དེ་ནོ་དེ་གི་ད་ངས་ཁྲིད་གི་ཡོད་ཟེར་ན་ཆོག་གོ། ངས་འགྲོ་བ་འཇུག་གི་ཡོད་ཟེར་ན་ཆོག་གོ། ད་ཨ་ཆོ་འགྱོ་བ་གཅིག་ནང་འགྱོ་ལྟ་ད། དེ་ནོ་དེ་གི་ཡིན་གྱི་ན་ཞིག་གི་སྒྲུབ་དགོས་གི། དེ་ན་ད་ལེའུ་དང་པོ། ད་ཅིག་གོང་ནས་བཤད་གོ་ནོ་སྐད་ཆའི་འབྱུང་ཁུངས་དང་ངོ་བོ་ཟེར་གོ་ནོ་འདི། འདི་བཤད་རྒྱུ། ལེའུ་དང་པོ་ཡིན་ན་སྐད་ཆའི་འབྱུང་ཁུངས་དང་ངོ་བོ་ཟེར་གོ་ནོ་འདིའི་ནང་ན་ཡིན་གྱི་ན་ཅིག་གཙོ་བོ་གང་བཤད་རྒྱུ་ཟེར་ན་ས་བཅད་བཞི་ནོ་འདི་རེད། ལེའུ་དང་པོ་འདིའི་ནང་ནས་གཅིག་ཆི་ཟེར་ན་སྐད་ཆའི་འབྱུང་ཁུངས་ཟེར། ད་ཨ་ཆོས་བཤད་གོ་ནོ་སྐད་ཆ་འདི་ཇི་ལྟར་བྱུང་བ་ཡིན་ནམ། དེ་ལ་ཡིན་གྱི་ན་ཁོ་ནི་ཇི་ལྟར་བྱུང་བ་ཡིན། གང་ནས་བྱུང་བ་ཡིན། ཇི་ལྟར་བྱུང་བ་ཡིན། ཅིག་འགྲོ་བ་མིའི་རིགས་ཀྱི་སྐད་ཆ་དེ་ཇི་ལྟར་བྱུང་བ་ཡིན། དཔེར་ན་བོད་སྐད་དེ་ཇི་ལྟར་བྱུང་བ་ཡིན། ཅིག་ད་རག་བསམ་བློ་བཏང་མྱོང་ཅིག་ཅིག་བོད་ཀྱི་སྐད་ཆ་འདི་ཆི་ཟིག་བྱས་བྱུང་། དེ་ལ་ཡིན་གྱི་ན་སྔོན་བྱོན་གྱི་མཁས་པ་ཟིག་ཇི་ལྟར་བཤད་ཡོད་ནོ་དེ་ཅིག་མཉམ་པར་བཞག་ཡོད། ཅིག་བོད་ཀྱི་སྐད་ཆ་འདི་ནམ་ཟིག་ག་བྱུང་དང་། ཅིག་ལོ་རྒྱུས་ཟིག་བཤད་དགོས་ཀྱི་ན། ཅིག་བོད་ཀྱི་སྐད་ཆ་འདི་ད་བཤད་གོ་ནོ་བོད་སྐད་ཀྱི་འདི་གི། རྒྱ་སྐད་དང་མི་གཅིག་ནི་སྐད་རིགས་ཟིག་རེད་མོ། ཅིག་སྐད་ཆ་འདི་ར། ན་ཅིག་བོད་སྐད་འདི་ནམ་བྱུང་། ད་འུ་ཆོ་ལོ་རྒྱུས་བཤད་པའི་ཚེ་ན་མི་རིགས་བྱུང་ཚུལ་བཤད་ཀྱི་ཡོད་གི། སྤྲ་དང་ཆི་ཟེར་ནོ་འུ་ཆོ། སྤྲ་དང་སྤྲེའུ་ར། ཡང་ན་ཡང་འུ་ཆོས་བཤད་ཀྱི་ཡོད་ན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། དེ་ར་ཡིན་ན་བྲག་སྲིན་མོ་གི་རྣམ་སྤྲུལ་དེ་གཉིས་ཟིག་གོ་ག་བྲག་ཕུག་ནང་ནས་ད་དེ་མོ་ཟིག་ད་འུ་ཆོ་བོད་ཀྱི་མི་རིགས་ཞེས་པ་འདི་བྱུང་སོ། དེ་ནས་ཡིན་ན་ཁ་རུས་ཆེན་པོ་བཞི། ད་སྤྲ་འབྲུ་ལྡོང་སྟོང་། དེ་ནས་ཡིན་ན་དེ་ཡོང་གི་ཟེར་གོ་ར། དེ་ནས་ད་ཡིན་ན་ཁུ་ག་ལོ་རྒྱུས་ཐུག་ཞིག་ལྷ་སའི་རྩེད་ཐང་ནས། ད་ཁྱོད་ལྷ་ས་འཕྱོངས་རྒྱས་སོང་ན་བོད་ཀྱི་ལོ་རྒྱུས་ཡིན་ན་འཕྱོངས་རྒྱས་ནས་བྲིས་དང་འདྲ་མ་སོང་། དེ་ནས་མགོན་པོ་རི་གི་ཐོག་ན་བྲག་ཕུག་ཡོད་གི་ཆུ་སོང་བ་སྟེ། ཡོད་ཀ་ཁྱོད་ལྷ་ས་ཞིག་ལྷོ་ཁ། ལྷོ་ཁ་རེད། ལྷོ་ཁ་རེད་ར། རེད། ལྷོ་ཁ་རེད། ཨོ་རེད། ཡར་ཀླུང་འཕྱོངས་རྒྱས། ད་ང་རང་ཚོའི་ལོ་རྒྱུས་བཤད་ན་ཅིག་བོད་མི་རིགས་འདི་གང་ནས་ཐོན་ནི་རེད་ཟེར་ན་ད་ལོ་རྒྱུས་མང་ང་བྱུང་ཚུལ་བཤད་རྒྱུ་ད་དྲན། ཡིན་ན་ཡང་བོད་ཀྱི་སྐད་ཆ་ཇི་ལྟར་བྱུང་བ་རེད་ཟེར་ན། ཅིག་བོད་ཀྱི་སྐད་ཆ་འདི་ཇི་ལྟར་བྱུང་བ་རེད་ཟེར་ན་ད་ཅིག་བཤད་དགོས་བ། བཤད་ན་ད་ཇི་ལྟར་བཤད་དགོས་ན། ཐོན་མི་སམ་བྷོ་ཊ་ཟེར་ན་ཟེར་ན། ཡ། ཁྱེད་ཅིག་ཤོད། ཁྱེད་བལྟས་ན། ཐོག་མའི་ང་ཚོ་ཐོག་མའི་སྤྱི་ཚོགས་ཐོག་ནས་བྱུང་བ་དེ་ངལ་རྩོལ་དང་ལྷན་དུ་བྱུང་། ངལ་རྩོལ་དང་ལྷན་དུ་བྱུང་བ་རེད། ཨོ་ཡ། དེ་བཞིན། ད་ཨ་ཆེ་འགྲིག་གི། ཨ་ཆེ་བཤད་ཀྱི་ཡོད་ཀྱི་ན་ཨ་ཆེ་ལྟ་བ་འདི་ད་འདི་ནས་བཤད་ཀྱི་ཁིར་གི་བཤད་གོ་ནོ་འདི་ད་ཨ་ཆེ་འདི་ནི་ངལ་རྩོལ་གྱིས་བསྐྲུན་པ་ཡིན་ད་ཟེར་གོ། ད་ཨ་ཆེ་འདི་ནང་ཡོང་རྒྱུ། ད་བཤད་སྲོལ་དེ་ག་ཟིག་གྲ་དག་པ་ཚང་མ་གི་ཁས་ལེན་སུ་རུང་བ། ད་ད་རུང་ཡིན་མིན་དེ་ད་རུང་ཐག་གི་ཆོད་གོ། ད་རུང་སྐད་བརྡ་རིག་པ་མང་ང་ཟིག་གི་ན་ཞིབ་འཇུག་བྱ་གི་ཡོད་ནི་རེད། ད་རུང་མུ་མཐུད་དུ་ཞིབ་འཇུག་བྱ་གི་ཡོད་ནི་རེད། ཐག་ཆོད་ཆོད་ཞིག་དཀའ་མོ་རེད། ཡིན་ན་ཡང་ཡིན་གྱི་ན་ད་ལྟ་ང་རང་ཚོས་ཁས་བླངས་ན་ཆོག་ནོ། ཚད་ལྡན་ཡིན་ནོ་གི་བཞེད་ཚུལ་ཟིག་ནོ་ད་གི་སློབ་མ་འདི་གི་བཤད་ནོ། ཕལ་ཆེར་འདི་མོ་ཟིག་ཡིན་རྒྱུ་རེད། ད་འདི་ཡིན་གྱི་ན་སྐད་ཆའི་འབྱུང་ཁུངས་འདི་ནང་ནས་བཤད་ཀྱི། དེ་གི་ས་བཅད་གཉིས་པ་འདི་ཡིན་གྱི་ན་སྐད་ཆ་དང་སྤྱི་ཚོགས་ཟེར་ནོ་འདི་རེད། ལེའུ་དང་པོ་འདིའི་ནང་ནས་ཡིན་གྱི་ན་སྐད་ཆ་དང་སྤྱི་ཚོགས་ཟེར་ནོ་འདི། སྐད་ཆ་དང་སྤྱི་ཚོགས་ཟེར་ནོ། འདི་ཡིན་གྱི་ན་ས་བཅད་གཉིས་པ་འདི་ཞིག་གལ་ཆེན་ནང་གི་དོན་ཆེན་རེད། འདི་ཡིན་གྱི་ན་སྤྱི་ཚོགས་སྐད་བརྡ་རིག་པ་ཞེས་ད་སྐད་བརྡ་རིག་པ་ནང་གི་ཁ་ཟུར་དུ་བྱེ་བྲག་གི་རྒྱ་ཆེའི་སྒོ་ནས་བཤད་གི་ཡོད་ནི་རེད། མྱིང་ང་རྒྱ་སྐད་གི་དེ་ཉ་社会语言学ཟེར། 社会语言学，social linguistic。Social society, social linguistic, social linguistic ཟེར་ན་རྒྱ་ཡིག་ག་ཆི་བསྒྱུར་བཞག་གོ་ན་社会语言学ཟེར། 社会语言学། ཅི་སྟེ་社会语言། ཐུ་འཇོག་པ། ཡ་མཚན། སྐད་ཆ་དང་སྤྱི་ཚོགས་བར་ན་འབྲེལ་བ་ཆི་ཟིག་ཡོད། དེ་ཡིན་གྱི་ན་ཁུ་གི་གཞུང་ལུགས་ཤིག་གི་རྒྱ་ཆེའི་སྒོ་ནས་བཤད། ཨ་ཆེ་འདི་ཕྱིར་ན་སྤྱི་བཤད་ཟིག་གོ། སྐད་བརྡ་རིག་པའི་སྤྱི་བཤད་ཟིག་གོ། རྒྱ་ཡིག་གི་概论ཟེར། གཞན་ཞིག་概论། རགས་བཤད་རགས་བཤད་ཟེར་མིན་ད་འགྱུར་རྒྱུ་མ་རེད། འདི་མོ་ཟིག་ཨོ་ཁྱེད་མྱིང་ང་ཚེ་དབང་བཀྲ་ཤིས་ཟེར་གི། ལོ་15དང་ཕུ་བོར་ཚར་སོང་། བཀྲ་ཤིས་ཚེ་རིང་ཆི་དགའ་གི། ཡུལ་གང་ནས་སྐྱེས་ནི་ད་ཁྱོད་རྫ་གི་ཁྱོད་ཁོམ་པ་བ་ན་ཞིག་མུ་མཐུད་དུ་ཞིབ་ཏུ་སྦྱངས་ན་ཆོག་དེ་བས་ཀྱི་སྤྱི་བཤད། དེ་གི་ད་སྐད་ཆ་དང་སྤྱི་ཚོགས་འདིའི་ནང་ན་ཡིན་གྱི་ན་social linguistic ཟེར་ན་ཆོག་གོ། སྤྱི་ཚོགས་སྐད་བརྡ་རིག་པ་ཟེར་ན་ཆོག་གོ། ད་ད་ང་ཞིབ་འཇུག་སློབ་མ་ནང་ན་སློབ་ཁྲིད་གོ་ན་ཡོད་ནི་རེད། འདི་ཞིག་གི་བ་གི་རིག་པ་ཡ་མཚན་ཟིག་རེད། དཔེར་ན་ཁྱོད་ཡིན་གྱི་ན་རྟ་གི་ཁ་རྒྱང་། རྟ་གི་གོམ་པ་གི་འཇུག་སོ། རྟ་གི་གོམ་པ་འཇུག་སོ་ལ་ཡིན་གྱི་ན་ཡང་སྣ་མི་འདྲ་མང་ང་འུ་ཆོ་ཐ་སྙད། རྟ་གི་གོམ་པ་འཇུག་སོ། ད་འདིར་རྒྱུག་ཟེར་ན་གཡོན་རྒྱུག་ཟེར། ད་མང་ང་ཡོད་གི་ཟེར། ཡིན་ན་ཡང་མི་རིགས་ལ་ལ་གི་སྐད་ཆ་ནང་ན་རྟ་གི་འཇུག་སོ་ལ་བཤད་ཐུབ་གོམ་པ་གཅིག་མིན་ད་བཤད་ཚུལ་མིན། དེའི་རྒྱུ་མཚན་ཅིའི་ཕྱིར། ཁངས་ཟེར་གོ། ཁངས་འབབ་ན་ཨ་ཅེ་ཁངས་འབབ་གོ་ཀ། ད་ཁ་བ་ཟིག་ལ་ཟེར། ཨ་ཅེ་ཨ་མདོ་ཁངས་ཟེར་གོ་ར། ཁ་བ་འབབ་ན། ཁ་བ་ནང་ན་ཕྱིར་ན་ཁངས་གི་ནང་ན་རིགས་མི་འདྲ་བ་ཕྱིར་ན་ཨེ་སི་ཅི་མོ་རིན་སོང་ས་ཆ་དེ་ར། ཨ་ཅེ་ཞིག་ཨ་ཀི་དེའི་རྒྱུན་དུ་ཁངས་འབབ་གོ་ནོ་ས་ཆ་དེ་ར། མང་ང་ཅིག་ན་ད་20 30བཤད་ཆོག་ཁ་བ་དེ་མི་འདྲ་བ། ཡིན་ན་ཡང་ཨ་ཆོའི་ནང་ན་ད་ཁ་བ་ཟེར་ནོ་འདི་ད་ད་དེའི་ནང་ན་ནང་གསེས་མེད་གི་པ། བོད་སྐད་གི་ནང་ན། ཨོ་ད། འདི་རྒྱུ་མཚན་ཅི། དཀོན་མཆོག་ཟེར་ན། ཕ་དང་མ་དེ་ཟེར། མ་དང་ཕ་མི་ཟེར་གི་པ་བོ་ཆེ། ར། ཕ་དང་མ་ཟེར། ཕ་དེ་ང་ཚོ་བཞག་ག་མ་དེ་ལྟག་ག་བཞག་ག་ཕོ་དང་མོ་དེ་ཟེར་བཤད་དེ་ཨ་ཆོ་ད་ང་བཤད་ན་ཨ་ཆོ་བརྗོད་བདེ་བ་ཡང་རེད། ངས་མོ་དང་ཕ་དེ་ཟེར་ན་འདི་ཁྱོད་ཀྱི་བོད་སྐད་ལ་རྒྱུ་མཚན་ཡོད་ད། ན་ཨ་ཅེ་བཤད་སྟངས་ན་ཕོ་དང་མོ། ཆི་ཟིག་ག་ཕོ་ང་ཚོ་འཇོག་དགོས་ནི་ར་མོ་ལྟག་ག་ནས་ཡོང་དགོས་ནི། འདི་ཚང་མ་གསུང་གི་སྐད་ཆ་ནང་ན་ཡོད་ནོ་ཨ་ཅེ་འགྲེལ་བཤད་རྒྱག་དགོས་ནི་ར། ད་ཕོ་དང་མོ་ཟེར་གི་ནོ་འདི་མོ་དང་ཕོ་ཟེར་གི་ནོ་འདི་ཕོ་མོ་ཟེར་མོ་ཕོ་ཟེར་གི་མེད་གི། ཕ་མ་ཟེར་གི་ནོ་མ་ཕ་ཟེར་གི་ཡོད་མ་རེད། དེ་ནས་ཡིན་གྱི་ན། འདི་ཚང་མ་ཕྱིར་ན་ད་འུ་ཆོ་སྤྱི་ཚོགས་སྐད་བརྡ་རིག་པ་འདིའི་ནང་ན་ཁ་ཡང་ཞིག་ཞིབ་འཇུག་ཡེད་གོ་ནོ་ཞིག་ཧྲ་གི། དེ་གི་ཡིན་གྱི་ན། ས་བཅད་གསུམ་པ་སྐད་ཆ་དང་བསམ་གཞིག་སོང་། སྐད་ཆ་དང་བསམ་གཞིག་འདི་ཡིན་གྱི་ན་ཞིག་གི། ད་ད་ང་ཞིག་གི་ཡང་ཚང་མ་གི་ཞིབ་འཇུག་ཡེད་གོ་ནོ་དེ་མོ། ད་ངས་ཆེ་ཡེ་བཤད་གོ་ནོ་འདི། ཁིར་གི་ཡིན་གྱི་ན་བརྡ་སྤྲོད་པར་དུ་ཡིན་གྱི་ན་བརྡ་སྤྲོད་གི་ནང་ནས་ཁ་འཇུ་སོ། ད་ཁ་རྩང་བཤད་ཀྱི་ན་ཨ་ཅེ་ཁ་རྩང་མ་རེད། སྔོན་ཆད་བཤད་གི་ཡོད་ནོ། བསམ་གཞིག་གཏོང་སྟངས་མ་འདྲ་བའི་དབང་གིས་རེད། 中国地图ཟེར་ནོ་ར། དེ་ནས་ཡིན་གྱི་ན་དབྱིན་ཇི་གི་ཕྱིར་ན་Map of the World གསུངས་ཏེ། མེབ་ང་ཚོ་བཞག་ས་ཁྲ་གི་འཛམ་གླིང་། རྒྱ་སྐད་ལྟ་བུ་མཚོན་གྱི་ན། ཨོ་世界地理ར། 世界地理世界ཟེར་གི་མེད་ཀ 世界地理། ཨ་ཅེ་བོད་སྐད་ལྟ་བུ་མཚོན་གྱི་ན་ར་ཡིན་གྱི་ན། འཛམ་གླིང་གི་ས་ཁྲ་དེ་ར་ཨ་ར། དེ་ན་ད་ཡིན་གྱི་ན་སྐད་རིགས་འདིའི་ནང་ནས་ཡིན་གྱི་ན་ས་ཁྲ་དེ་ཡིན་གྱི་ན་མིང་གི་རྟགས་ཀ་བྱུང་ནོ། སྔ་གཞུག་ག་བྱུང་ནོ། འདི་ཚང་མ་གང་ང་རག་ལས་གི་ཟེར་ན་མྱི་གི་ཡིན་གྱི་ན་ཁོ་བསམ་གཞིག་གཏོང་སྟངས་ང་རག་ལས་གི་དེ་ཟེར་གི། དེ་ཟེར། འདི་མང་ང་ཡོད་གི། འདིའི་ཕྱོགས་ནས་ཞིག་རྒྱ་ཆེ་བ་ཞིག་དེ་ནས་ཡིན་གྱི་ན་ས་བཅད་བཞི་བ་ཡིན་གྱི་ན་སྐད་ཆའི་འགན་ནུས་ཟེར་གོ་ནོ་འདི། ད་སྐད་ཆ་གི་ཡིན་གྱི་ན་ཁོ་ནུས་པ་ཁོ་གི་ཡིན་གྱི་ན་ཆི་ཟིག་རེད་དེ་ཞིག་འདི་ཡིན་གྱི་ན་ཁྱེད་ལེའུ་དང་པོ་འདིའི་ནང་ནས་ཡིན་གྱི་ན་ས་བཅད་འདི་ཆོ་བཤད་གི་ཡོད། དེ་ཡིན་དང་ན་ཁྱོད་དུས་ཚོད་དབང་གི་ཁྱེད་ད་ཚིག་ཟིག་མ་ཟིག་ཧྲོ་དང་དེ་ད་འོ་ཡིན་གྱི་ན་སྐར་མ་5་ཡོད་གི། སྐར་མ་5་འདིའི་ནང་ང་ད་ངས་གོང་ནས་བཤད་ནོ་འདིའི་ནང་ན་ཁྱེད་ཆོ་ཡིན་གྱི་ན་གནད་དོན་འདྲ་དེ་མོ་ཡོད་ན། དྲི་བ་འཕངས་ན་ཆོག་གོ། ད་འུ་ཆོ་སྐར་མ་5་ཡོད་གི་ཆི་ཡོད།